ཁ་གིས་བཤད་ཐུབ་ན་ཕན་ཡ་ཡོད་མ་རེད་བ། ད་དེ་བསམ་པ་ལ་བརྟེན་ནས་ཐག་ག་རེ་བཅད་དགོས་ཟེར་ན་ཆོས་ཁོ་ན་བྱེད་དགོས་པ་དེ་ཐག་བཅད། ཆོས་ཁོ་ན་བྱེད་དགོས་པ་དེ། དང་པོ་དེ་བསམ་པ་ལ་བརྟེན་ནས་ཆོས་བྱེད་དགོས་པ་དེ་ཐག་བཅད། གཉིས་པ་དེ་བསམ་པ་ལ་བརྟེན་ནས་ཆོས་ད་ལྟ་ཉིད་ནས་བྱེད་དགོས་པ་ཐག་བཅད། གསུམ་པ་དེ་བསམ་པ་ལ་བརྟེན་ནས་ཆོས་ཁོ་ན་བྱེད་དགོས་པ་ཐག་བཅད། འོ་དེ་ཐག་བཅད་པ་གསུངས་སོ། འཆི་བ་དགུ་ཕྲུགས་དེ་ཚོ་ཟེར། རྩ་བ་རེ་རེ་ལ་རྒྱུ་མཚན་གསུམ་གསུམ་སྟེ་དགུ་ལས། རྩ་བ་དང་པོ་ངེས་པར་འཆི་བ་བསམ་པ་ལ་གསུམ་གྱི་རྒྱུ་མཚན་དང་པོ། འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པར་བསམ་པ་ནི་ངེས་པར་འཆི་སྟེ། ལུས་ཇི་ལྟ་བུ་དང་གནས་གང་དུ་སྐྱེས་པ་དང་ཐབས་ཇི་ལྟ་བུ་ཞིག་ཀྱང་འཆི་བདག་བཟློག་ཏུ་མེད་ཟེར། ཨ་ཏོ་ཟེར་ནས་ཁོ་རང་རང་ལ་ནང་གསེས་གསུམ་ཕྱེ་རྒྱུ་རེད། འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ་ཟེར། འཆི་བདག་ངེས་པར་འོང་ལ་ཟེར་ཏེ་ཤི་རྒྱུ་ནི་ཉི་མ་གཅིག་ཉི་མ་གཅིག་འཆི་དགོས་ཀྱི་རེད། མ་ཤི་ཁྱོན་བསྡད་ཡོད་མ་རེད་བ། ཉི་མ་གཅིག་སུ་ཡིན་ན་ཤི་ཡི་རེད་བ་ད། ལོ་ཆེ་ཆུང་ལ་མ་ལྟོས་པར་ཉི་མ་གཅིག་ནི་ཤི་ཡས་ཀྱི་དུས་ཚོད་ཅིག་སླེབས་ཡོད་རེད་བ། དེ་ལ་འཆི་བདག་ངེས་པར་འོང་ལ་ཟེར་ཏེ། འོ་ན་དེ་གཉིས་ཀ་དེ་ཤི་མི་དགོས་པ་ཅིག་བཟོ་ཐུབ་ཀྱི་རེད་པས་ཟེར་ན་དེ་བཟོ་ཐུབ་ཡས་ཙམ་ཅི་ཡང་ཡོད་མ་རེད། རྐྱེན་གང་གིས་བཟློག་ཏུ་མེད་པ་ཟེར་ཏེ། འཇིག་རྟེན་གྱི་བྱ་བ་ཡིན་མ་དེ་འདྲ་ཡིན་ན་ང་རང་ཚོ་བཟློག་ཡས་ཡོད་རེད་བ། ཚེ་འདིའི་དགྲ་བོ་དེ་འདྲ་དཔེར་ན་དམག་ལ་སོགས་པ་དེ་འདྲ་ཡོད་ཡིན་ན་བཟློག་ཡས་ཡོད་རེད་བ། འཆི་བདག་འོང་ཡིན་ག་དེ་བཟློག་ཡས་ཀྱི་རྐྱེན་ཁྱོན་ནས་མེད་པ་རེད། ཇི་ལྟར་འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་བཟློག་ཏུ་མེད་པ། འོ་དེ་ལ་ནང་གསེས་བྱེད་ཀྱི་ཡིན་ན་ནི་ས་བཅད་གསུམ་ཕྱེ་བྱས་ནས་ལུས་ཇི་འདྲ་ཞིག་བླངས་ཀྱང་ལུས་ཇི་འདྲ་ཞིག་བླངས་ཀྱང་འཆི་བ་མི་ཚུགས་པ་མེད། གནས་གང་དུ་གནས་ཀྱང་འཆི་བ་མི་ཚུགས་པ་མེད། ཐབས་ཇི་ལྟ་བུ་ཞིག་ཀྱང་འཆི་བ་མི་ཚུགས་པ་མེད། ཨ་ནི་ལུས་གཅིག་པུ་ནས་ཕན་གྱི་རེད་ཟེར་ན་དེ་ཕན་གྱི་མ་རེད། ལུས་ག་འདྲ་ཞིག་བླངས་པ་ཡིན་ན་ཤི་དགོས་རེད་མ་གཏོགས་ལུས་བཟང་པོ་ཅིག་བླངས་ནས་མ་ཤི་བསྡད་ཀྱི་ཅི་ཡང་ཡོད་མ་རེད་བ། ཁོས་ལུས་དེ་འདྲ་ཅིག་ལེན་བྱས་ནས་ལུས་དེ་འཆི་བ་ལས་ཐར་སོང་ཟེར་བྱས་ནས་ཡོད་མ་རེད་བ། རྡོ་རྗེ་ཕ་ལམ་ནང་བཞིན་བྱས་ནས་ལུས་ཅིག་བླངས་པ་ཡིན་ན་འཆི་བ་མི་རྟག་པ་སླེབས་ཉིན་ཀ་དེ་འཆི་དགོས་ཀྱི་རེད་བ། ཨ་དེ་ཡིན་ཙང་ལུས་ཇི་འདྲ་ཞིག་བླངས་ཀྱང་འཆི་བ་མི་ཚུགས་པ་མེད་ཟེར་དེ་རེད། དེ་ཡང་དེ་ནི་ལུས་བཟང་བས་མི་བཟློག་སྟེ། མི་རྟག་པའི་ཚོགས་འདི་གང་ཡང་སངས་རྒྱས་རང་སངས་རྒྱས། སངས་རྒྱས་རྣམས་ཀྱི་ཉན་ཐོས་ཀྱི། སྐུ་ལུས་དེ་ནི་སྤངས་མཛད་ན། སྐྱེ་བོ་ཕལ་པ་སྨོས་ཅི་དགོས། ཞེས་གསུངས་པ་ལྟར་རྡོ་རྗེ་སྐུ་གཉིས་སངས་རྒྱས་བཅོམ་ལྡན་འདས་དང་ཟུང་འཇུག་བརྙེས་པའི་འཕགས་པའི་གྲུབ་ཐོབ་མང་པོའང་ད་ལྟ་གཏམ་བཤད་པ་ན་ཡོད་ཡོད་ལྟར་སྣང་ཡང་དོན་དུ་མྱ་ངན་ལས་འདས་ཟེར། དཔེར་ན་སྟོན་པ་བཅོམ་ལྡན་འདས་ནི་འཇིག་རྟེན་ན་བྱོན་པ་ཡིན་ན་ཧ་ཅང་ནི་དཀོན་པོ་དཀོན་པོ་རེད་བ། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་བྱས་ནས། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ན་བྱོན་དགོས་མ་གཏོགས་ལས་སླ་པོ་ཞིག་བྱོན་ཡོད་མ་རེད། ཨུ་ཏུ་བ་ར་མེ་ཏོག་རྒྱ་ལམ་ན་འབྱུང་བ་དང་གཅིག་པ་ཡིན་ཞེས་པ་རེད་བ། ཞེ་དྲག་དཀོན་པོ་རེད། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ན་བྱོན་པ་དེ་ན་བསྐལ་པ་གྲངས་མེད་མང་པོ་ཅིག་གྲངས་མེད་མང་པོ་གྲངས་མེད་ནས་གྲངས་མེད་གྲངས་མེད་ནས་གྲངས་མེད་དེ་འདྲ་དཀའ་ལས་བརྒྱབ་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ན་བྱོན་དགོས་རེད། དཀའ་ལས་ད་ག་ཙམ་ཞིག་བརྒྱབ་བྱས་ནས། མཚན་བཟང་32དང་དཔེ་བྱད་བཟང་པོ་80གིས་སྤྲས་པའི་མཆོག་གི་སྤྲུལ་སྐུའི་རྣམ་པ་ཅན། རྒྱ་གར་རྡོ་རྗེ་གདན་དུ་ཕེབས་པ་རེད་དེ་མཐར་སྐུ་མྱ་ངན་ལས་འདས་པའི་ནི་ཚུལ་བསྟན་དགོས་བྱུང་རེད་བ། ལུས་དེ་གིས་མ་ཕན་ན་ལུས་གཞན་མ་གཅིག་གིས་ཕན་ཡ་ཁྱོན་ནས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ག་ལ་དེ་དེ་གསུངས་པ་རེད་བ། དེ་བཞིན་གཤེགས་པའི་སྐུ་མཐོང་བ་ནི་ཤིན་ཏུ་དཀའ་འོ་ཟེར། མཐོང་ཁག་པོ་ཞེ་དྲག་རེད་ཟེར། ད་ལྟ་དགེ་སློང་རྣམས་ཀྱིས་དེ་བཞིན་གཤེགས་པའི་སྐུ་ལ་ལྟོས་ཤིག་ཟེར་ནས་དེ་བཞིན་གཤེགས་པའི་སྐུ་དེ་ཆོས་སྐུ་ནང་ཆོས་སྐུ་ལ་སོགས་པ་དེ་ཚོ་ཕར་བསལ་བྱས་ནས་ནི་སྨག་རུམ་པ་བྱས་བྱས་ནས་དེ་བཞིན་གཤེགས་པ་ནི་དགྲ་བཅོམ་པ་དེ་ཚོ་ལ་མཇལ་རུ་བཅུག་པ་རེད་བ། དེ་བཞིན་གཤེགས་པའི་སྐུ་མཐོང་བ་ནི་ཧ་ཅང་ཁག་པོ་རེད། ད་རེས་ཁྱེད་རང་ཚོ་ལྟོས་ཤོག་ད་དེ་བཞིན་གཤེགས་པའི་སྐུ་མྱ་ངན་ལས་འདས་རེད་པ་རེད། ཡང་དགྲ་བཅོམ་པ་དེ་ཚོས་ཡིད་ཀྱིས་མི་བཟོད་པ་བྱེད་ཀྱི་ནི། དཔེར་ན་དེ་སྐོར་ལ་ནི་དགྲ་བཅོམ་པ་གི་ལུང་པ་གང་དུ་ཁྱེར་ཟེར་ད་ནི་ཁ་པ་ཁ་ས་དགྲ་བཅོམ་པ་དེ་བཞིན་གཤེགས་པའི་སྐུ་དྲིན་ལ་བརྟེན་ནས་བྱུང་བ་རེད་བ། ཡང་དེ་བཞིན་གཤེགས་པའི་སྐུ་མྱ་ངན་ལས་འདས་པ་ཡིན་ན་དགྲ་བཅོམ་པ་དེ་ཚོས་ང་ཚོ་ལས་ཀ་རེ་སོང་ས་འདྲ་མི་བྱེད། མི་བཟོད་པ་ལྟ་བ་མི་བཟོད་པ་བྱེད་ཀྱི་ནི། དེ་བཞིན་གཤེགས་པ་སྐུ་མྱ་ངན་ལས་མ་འདས་གོང་ནས་ནི་ཤཱ་རིའི་བུ་74000དེ་འདྲ་སློབ་མ་74000དང་བཅས་པ་སྐུ་མྱ་ངན་ལས་འདས་པ། མོའུ་འགལ་གྱི་བུ་ཡང་ནི་66000དང་བཅས་པ་དེ་འདྲ་སྐུ་མྱ་ངན་ལས་འདས་འགྲོ་བས་དགྲ་བཅོམ་པ་རང་དབང་ཐོབ་མཁན་ཚང་མ་ཐམས་ཅད་ནི་སྐུ་མྱ་ངན་ལས་འདས་ཤིང་། སངས་རྒྱས་སྐུ་མྱ་ངན་ལས་འདས་པ་ཡིན་ན་ང་ཚོ་ལྟ་བཟོད་པ་མི་འདུག་ང་ཚོ་བསྡད་ནས་ད་ཕན་ཐོགས་ག་ཡང་མི་འདུག་དེ་ལས་སྔོན་ལ་མྱ་ངན་ལས་འདས་ཀྱི་ཟེར་ནས་སྐུ་མྱ་ངན་ལས་འདས་བྱས་ནས་རྗེས་མ་འོད་སྲུང་ཆེན་པོ་ལ་བསྟན་པ་བསྟན་པ་རེད་བ། སངས་རྒྱས་ཀྱི་བསྟན་པ་དེ་འོད་སྲུང་ཆེན་པོ་ལ་བསྟན་ནས་འོད་སྲུང་ཆེན་པོ་ཐུགས་ཀྱིས་མ་བཟོད་པ་བྱས་ད་དགྲ་བཅོམ་པ་གང་ག་མྱ་ངན་ལས་འདས་པ་ཡིན་ན་སངས་རྒྱས་ཀྱི་བསྟན་པའི་བྱ་བ་དེ་བྱེད་མཁན་ཡོང་གི་མ་རེད་གསུངས་ནས་ནི་རྫུ་འཕྲུལ་བསྟན་ནས་ག་པ་ག་ས་ལས་བྱེད་ཧ་ཕེབས་ན་དགྲ་བཅོམ་པ་ད་ནས་བཟུང་སྟེ་སུ་གང་མྱ་ངན་ལས་འདས་ཆོག་མི་ཡོང་། གང་ག་བསྡད་དགོས་ཡོད། མྱ་ངན་ལས་འདས་ཆོག་མི་ཡོང་ཟེར་ནས་བཀའ་བཏང་བ་རེད། ད་འོད་སྲུང་ཆེན་པོ་གིས་བཀའ་བཏང་ནས་ཨ་ནི་དེ་ནས་བཟུང་སྟེ་དགྲ་བཅོམ་པ་སྐུ་མྱ་ངན་ལས་མ་འདས་བྱས་ནས་499། 499ལས་མ་ལྷག་རེད། ད་500ཡི་ནང་ནས་གཅིག་མ་ཚང་བ་བྱས། ཨོ་དེ་མ་གཏོགས་མ་ལྷག་རེད། དགྲ་བཅོམ་པ་ཁྲི་མང་པོ་སྐུ་མྱ་ངན་ལས་འདས་ནས་དེ་བཞིན་གཤེགས་པའི་སྐུ་མྱ་ངན་ལས་འདས་པ་ལ་ལྟ་བ་བཟོད་ཀྱི་མི་འདུག་ཟེར་ནས་མྱ་ངན་ལས་སྔོན་ལ་འདས་པ་རེད། སྐུ་མྱ་ངན་ལས་འདས་ག་ལ་ད་དྲི་ཟ་རྒྱལ་པོ་རང་ག་དྲི་ཟ་རྒྱལ་པོ་རང་ག་དེ་ནས་པི་ཝང་། པི་ཝང་དང་སྒྲ་སྙན་ལ་སོགས་པ་གཏོང་མཁན་དེ་འདྲ་ཡོང་བ། ཨོ་དེ་འདྲ་གཏོང་མཁན་སྒྲ་སྙན་པོ་ཞེ་པོ་ཅིག་ཡོད་པ་འདྲ་འདུག་མ། ཨོ་དེ་ཡི་བསྡུས་བརྗོད་དེ་ལས་དེ་ཡིན་པ་རེད། དྲི་ཟ་རྒྱལ་པོ་རང་ག་དེ། ཨ་ནི་ཀུན་ཏུ་རྒྱུ་རང་བཟོ་ཟེར་མཁན་དེ་བསྡུས་བརྗོད་དེ་ཡིན་པ་རེད། ཁོ་གཉིས་གཉིས་ཨ་ནི་འབྲས་བུ་ལ་བཀོད། ཁོ་གཉིས་འབྲས་བུ་ལ་བཀོད་ཚར་ཏེ་ཁོ་གཉིས་གཉིས་ཀྱིས་དེ་བཞིན་གཤེགས་པ་སྐུ་མྱ་ངན་ལས་མ་འདས་རེད་ཅེས་ཟེར་ཏེ། ད་དེ་བཞིན་གཤེགས་པ་སྐུ་མྱ་ངན་ལས་འདས་པའི་ཞལ་གྱིས་བཞེས་ཚར་བ་རེད་བ། ཞལ་གྱིས་བཞེས་ཚར་བ་ཡིན་ཙང་དེ་དང་འགལ་ནས་འགྲིག་པ་མ་རེད་བ། དེ་ཡིན་ཙང་ནི་ཁོ་གཉིས་གཉིས་དེ་བཞིན་གཤེགས་པའི་སྐུ་མྱ་ངན་ལས་འདས་པ་ལ་ལྟ་བཟོད་པ་མི་འདུག་ཟེར་ན་རང་དབང་ཐོབ་མཁན་ཡིན་ཙང་ཁོ་གཉིས་གཉིས་སྔོན་ལ་མྱ་ངན་ལས་འདས། དེ་འདྲ་བྱུང་ཡིན་པ་རེད། ཨ་ནི་རང་གི་སྲས། རང་གི་སྲས་སྒྲ་གཅན་འཛིན་དང་ཀུན་དགའ་བོ་གཉིས་པོ་དེ་འོད་སྲུང་ཆེན་པོ་ལ་གཏད་བྱས་ནས། མཐར་མྱ་ངན་ལས་འདས་ཁ་ལ་ཁ་གསུང་གི་ཐ་མ་དེ་གསུངས་ནས། དེ་བཞིན་གཤེགས་པའི་སྐུ་མཐོང་བ་ནི་ཤིན་ཏུ་དཀའོ་ཟེར། འདུས་བྱས་ཐམས་ཅད་ནི་མི་རྟག་པའོ། དེ་ནི་དེ་བཞིན་གཤེགས་པ་གསུང་གི་ཐ་མའོ་ཟེར། འོ་དེ་གསུངས་བྱས་ནས་དགྲ་བཅོམ་པ་ཚང་མ་ཐམས་ཅད་མིག་མཆི་མ་དང་བཅས་བཞིན་པའི་སྒོ་ནས་ཨ་ནི་སྐུ་མྱ་ངན་ལས་འདས་དགོས་བྱུང་བ་རེད་བ། དེ་བཞིན་གཤེགས་པ་འཆི་མེད་རྡོ་རྗེ་ལྟ་བུ་སྐུ་བརྙེས་མཁན་རང་དབང་ཐོབ་མཁན་དེ་སྐུ་མྱ་ངན་ལས་འདས་དགོས་བྱུང་སོང་ན་ལུས་ག་འདྲ་ཅིག་ལ་ནས་ཨ་ནི་མྱ་ངན་ལས་མ་འདས་བྱས་ང་རང་ཚོ་ལྷག་གི་རེད། དེ་ལྷག་གི་མ་རེད་བ། ཡང་ད་ནང་བཞིན་གྲུབ་པའི་དབང་ཕྱུག་ཆེན་པོ་རྒྱ་གར་གྲུབ་ཆེན་80་ཟེར་བ་རེད། 80་དེ་བླ་མ་རྡོ་རྗེ་གདན་པ་ལ་ཞལ་གཟིགས་མཁན་གྱི་80་ཟེར་ནས་80་ཐམ་པ་བཟོས་པ་མ་གཏོགས། དགྲ་བཅོམ་པ་ག་རེ་ཟེར་དགོས་ཡིན་ན་གྲུབ་པའི་དབང་ཕྱུག་500 600་ཚད་ཀྱི་མ་རེད་བ། ཞེ་དྲག་བྱུང་བ་རེད། དཔེར་ན་ཨོ་རྒྱན་ཡུལ་གཅིག་པུ་གི་དེ་ནས་གྲུབ་ཆེན་ག་ཚོད་དང་ག་ཚོད་བྱུང་བ་རེད། མིས་མི་མགོ་དེ་ནང་ལ་ཚུད་ནང་ཡོད་ཀྱི་སྲོག་ཆགས་ལ་སོགས་པ་དེ་ཚོ་ཡང་དེ་ནས་གྲུབ་པ་ཐོབ་མཁན་དེ་འདྲ་མང་པོ་ཅིག་བྱུང་བྱས་ནས་ཀླུ་ལས་སྐྱེས་པའི་རྣལ་འབྱོར་པ་ཟེར་རྣལ་འབྱོར་མ་ཟེར་མཁན་ཅིག་ཡོད་མ་ང་ཚོ། ཀླུ་ཡི་རིགས་ཀྱི་རྣལ་འབྱོར་མ་ཟེར་མཁན་ཅིག་ཡོད་རེད་བ། དེ་ཚོ་ཡང་དེ་ནས་གྲུབ་པ་ཐོབ་རེད་བ། དེ་ཡིན་ཙང་གྲུབ་པའི་དབང་ཕྱུག་ང་ཚོ་80་ཐམ་པ་བཤད་ཡོད་དེ་80་ཚད་ཀྱི་མ་རེད་བ། 500 600་མང་པོ་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་གྲུབ་པ་མཐོ་པོ་བས་ས་ལམ་གྱི་རྟོགས་པ་མཐོ་པོ་དེ་འདྲ་ཐོབ་ཡོད་རེད། དེ་སྐུ་མྱ་ངན་ལས་འདས་བྱས་ནས་ད་ལྟ་ཅི་ཡང་མིག་གིས་མཐོང་ཡ་མི་འདུག་བ། དེ་བཞུགས་ཡོད་རེད་ཟེར་དམ་ཅི་མིག་གིས་མཐོང་ཡ་ཡོད་མ་རེད་བ། ལྷོ་ཕྱོགས་ཤེལ་གྱི་རི་ཟེར་མཁན་དེ་ནང་ལ་ནི་གྲུབ་ཆེན་ནི་མཻ་ཏྲི་ཛོ་ཟེར་མཁན་དེ་བཞུགས་ཡོད་རེད་ཟེར་གཏམ་རྒྱུད་ཙམ་མ་གཏོགས་ང་རང་ཚོ་ནི་མཇལ་ཁ་ཁེལ་ཡོད་མ་རེད་བ། གྲུབ་ཆེན་མཻ་ཏྲི་ཛོ་བཞུགས་ཡོད་རེད་ཟེར། དཔེ་ཆ་ནང་ཐོན་པ་ཙམ་མ་གཏོགས་ང་རང་ཚོ་དངོས་སུ་མཇལ་ཡ་ཡོད་མ་རེད་བ། དེ་ཡིན་ཙང་སྐུ་མྱ་ངན་ལས་འདས་ཚར་མཁན་རྐྱང་རྐྱང་རེད་དེ་ཡོད་རེད་བ། ཡང་ཟུང་འཇུག་གི་སྐུ་བརྙེས་པའི་དེ་ནས་དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ལྟ་བུ། དཔལ་མགོན་འཕགས་པ་ཀླུ་སྒྲུབ་ལྟ་བུ་བྱས་ནས་སྐུ་ཚེ་དེ་ལ་ཟུང་འཇུག་གི་སྐུ་བརྙེས་པ་དང་པཎྜི་ཏ་དང་གྲུབ་པའི་དབང་ཕྱུག་གཉིས་ཀ་འཛོམས་པའི་གི་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་རེད་དེ། མཐར་དེ་ནས་རྩྭ་རྒྱ་མ་གཅིག་གིས་སྐེ་བསྡམས་བྱས་ནས་སྐུ་མྱ་ངན་ལས་འདས་དགོས་ཡ་དེ་འདྲ་ཡང་བྱུང་བ་རེད་བ། དེ་འདྲ་བྱུང་བ་རེད། ཇི་ལྟར་ལུས་དེ་དེ་འདྲ་ཞིག་ལེན་བྱས་ནས་མྱ་ངན་ལས་མི་འདའ་བ་བྱས་ནས་བསྡད་ཡོད་གསུངས་ས་ནི་ང་ཚོ་ཅི་ཡང་སྟོན་ཡོད་མ་རེད། ཅི་ཡང་སྟོན་ཡོད་མ་རེད། བོད་ལ་ཆ་བཞག་གི་ཡིན་ནའི་བསྟན་པ་སྔ་དར་དང་ཕྱི་དར་ཡི་དུས་སུ་གྲུབ་པའི་དབང་ཕྱུག་མང་པོ་ཞེ་དྲག་བྱུང་བ་རེད། འཇའ་ལུས་དཔལ་སྤྲུལ་མང་པོ་ཅིག་བྱུང་བ་རེད། དེ་ཚང་མ་ཐམས་ཅད་སྐུ་མྱ་ངན་ལས་འདས་བྱས་ནས་སྔ་མ་གི་དེ་དང་དེ་ཞེས་བྱ་བ་ཅིག་བྱུང་བ་རེད་ཟེར་གྱི་གཏམ་རྒྱུད་ཙམ་མ་གཏོགས། ད་ལྟ་ཅི་ཡང་ལྷག་ཡོད་མ་རེད་བ། སྔ་མ་དེ་དང་དེ་ཞེས་བྱ་བ་ཅིག་བྱུང་བ་རེད་ད་ཟེར་གྱི་མ་གཏོགས་ག་གེ་ཡོད་མ་རེད། ཚང་མ་ཐམས་ཅད་སྐུ་མྱ་ངན་ལས་འདས་དགོས་བྱུང་བ་རེད། དེ་ཡིན་ཙང་ལུས་ཇི་འདྲ་ཞིག་བླངས་ཡང་འཆི་བ་མི་ཚུགས་པ་ཡོད་མ་རེད་བ། དོན་དུ་མྱ་ངན་ལས་འདས་ཟེར་ཟེར། སྟོན་པ་ལ་སོགས་པ་རྡོ་རྗེ་ཡི་སྐུ་བཞེས་ནས་འདས་ཚུལ་བསྟན་ན་བདག་ཅག་ལྟ་བུ་ཅི་ཡི་ཕྱིར་མི་ཤེས། སྟོན་པ་མྱ་ངན་ལས་འདའ་བར་ཉེ་བ་ལ་སྔོན་ལ་ཤཱ་རིའི་བུ་སོགས་འཁོར་ཁྲི་ཕྲག་མང་པོ་དང་བཅས་ནས་འདས། དེའི་རྗེས་སུ་སྟོན་པས་རྩྭ་མཆོག་གྲོང་ན་ཤིང་སཱ་ལ་ཟུང་གི་བར་དུ་གཟན་ཁྲི་ཐ་མ་བཤམས་ཤིག་གསུངས་ནས། གཟན་ཁྲི་ཐ་མ་དེ་བཤམས་ནས་ད་ད་རེས་མ་གཏོགས་བཞུགས་ཡ་ཡོད་མ་རེད་བ། ད་རེས་མ་གཏོགས་བཞུགས་ཡ་མེད་ནས་གཟན་ཁྲི་ཐ་མ་དེ་བཤམས་ཤིག་གསུངས་ནས་ནི་གདུལ་བྱ་ཐ་མ་དྲི་ཟ་རྒྱལ་པོ་རང་དགའ་དང་ཕྱི་རོལ་པའི་ཀུན་ཏུ་རྒྱུ་རང་བཟོ་གཉིས་བཏུལ་ཟེར། མྱ་ངན་ལས་འདའ་བར་ནས་ལྟར་མ་བཟོད་ནས་རང་བཟོ་ཡང་དེ་མ་ཐག་འདས་ཟེར། སྟོན་པ་བདེ་བར་ཉེ་བ་དང་སྐུ་སྟོད་ཀྱི་ན་བཟའ་བསལ་ཏེ། དེ་བཞིན་གཤེགས་པ་ནི་མཐོང་བར་དཀའ་བས་ལྟོས་ཤིག་པར་བསྐུལ་ནས་གསུང་གི་ཐ་མ་མི་རྟག་པ་ཉིད་ལ་མིག་ཕོག་ནས་དེ་ཉིད་སྒོམ་པ་པོ་གཙོ་ཆེ་བར་བསྟན་པའི་ཕྱིར་ཟེར། འོ་ད་མི་རྟག་པ་ཐོག་མ་ཐོག་མ་ནི་དེ་བཞིན་གཤེགས་པས་ཆོས་གསུངས་པ་དེ་ཡིན་ན་མི་རྟག་པའི་ཆོས་གསུངས་པ་རེད་བ། ང་ཚོ་དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དུས་སྡུག་བསྔལ་བདེན་པའི་ཁྱད་ཆོས། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཡི་ནང་ནས་མི་རྟག་པ་དེ་གསུངས་པ་རེད་བ། ང་ཚོ་མངོན་རྟོགས་རྒྱན་ནང་ཡོང་བ་མེད་པའི་རྣམ་པ་ནས་བཟུང་ནས་མི་གཡོ་བ་ཡི་རྣམ་པའི་བར་ཟེར་ཏེ། མི་རྟག་པའི་རྣམ་པ་ཡི་ནང་ན་ད་མེད་པའི་རྣམ་པ་ཟེར་ཏེ་མི་རྟག་པ་དེ་རེད་བ། འདུ་བྱེད་མི་རྟག་པ་ཟེར་ཏེ། འོ་དེ་ཡི་ཆོས་དེ་ཐོག་མར་གསུངས་པ་རེད། མཐར་སྐུ་མྱ་ངན་ལས་འདས་ག་ལ་ག་གི་གསུང་གི་ཐ་མ་དེ་འདུ་བྱེད་ཐམས་ཅད་ནི་མི་རྟག་པའོ་ཟེར་དེ་གསུངས་པ་རེད་བ། མིག་ཕོག་ནས་གསུངས་པ་དེ་ག་རེ་རེད་ཟེར་ན་མི་རྟག་པ་སྒོམ་པ་དེ་གལ་ཆེན་པོ་ཞེ་དྲག་ཡིན་ཟེར་ས། དེ་བཞིན་གཤེགས་པ་གིས་ཐོག་མ་ཡང་དེ་གསུངས་པ་རེད་ལ་ཐ་མ་ཡང་དེ་གསུངས་པ་རེད། སྒོམ་པ་གཙོ་ཆེ་བར་བསྟན་པའི་ཕྱིར་འདུ་བྱེད་ཐམས་ཅད་མི་རྟག་པའོ། དེ་ནི་དེ་བཞིན་གཤེགས་པའི་གསུང་གི་ཐ་མའོ་ཞེས་གསུངས་ནས་མྱ་ངན་ལས་འདས་ཟེར། སངས་རྒྱས་བཅོམ་ལྡན་འདས་ཡང་ད་ག་འདྲ་མྱ་ངན་ལས་འདས་དགོས་བྱུང་བ་ཡིན་ན་ཨ་ནི་གཞན་མྱ་ངན་ལས་མི་འདའ་ག་པར་ལྷག་གི་རེད། དེ་གོ་བ་ན་ཕྱོགས་དང་ཕྱོགས་སུ་ཡོད་པའི་རང་དབང་ཐོབ་པའི་དགྲ་བཅོམ་པ་ཕལ་ཆེར་ཤེས་ནས་ཟེར། ཕྱོགས་དང་ཕྱོགས་མཚམས་རྣམས་སུ་ཡོད་མཁན་ཡང་ནི་འཛམ་བུ་གླིང་ལ་ཡོད་མཁན་དགྲ་བཅོམ་པ་ག་པར་ཡོད་པ་ཡིན་ནའི་དེ་གསུང་གི་གསུང་དེ་གོ་གི་རེད་བ། ཁོ་རང་ཚོ། ལྷ་ཡི་རྣ་བའི་མངོན་ཤེས་ཡོད་པ་ཡིན་ཙང་གང་ག་གོ་གི་རེད་བ། གོ་རུ་ད་ག་ལམ་སང་ཐུགས་ཀྱིས་མ་བཟོད་པའི་ཕྱིར་ནི་སྐུ་མྱ་ངན་ལས་འདས་པ་རེད། 500་ལ་གཅིག་གིས་མ་ཚང་བར་གྱུར་པ་ཡིན་ཟེར། ཚང་མ་ཐམས་ཅད་སྐུ་མྱ་ངན་ལས་འདས་བྱས་ནས་ཉན་ཐོས་འོད་སྲུང་ཆེན་པོས་བཀའ་བཏང་ནས་དེ་ནས་500་ལ་དགྲ་བཅོམ་པ་གཅིག་གིས་མ་ཚང་བ་ཅིག་ལྷག་པ་རེད་ཟེར། དེར་མ་ཟད་བསྟན་པའི་གཏད་རབས་བདུན་གསུངས་དང་ཟེར། བསྟན་པའི་གཏད་རབས་བདུན་ཡང་སྐུ་མྱ་ངན་ལས་འདས་པ་རེད་བ་ཚང་མ། གྲུབ་ཆེན་80་ཟེར། རྒྱན་དྲུག་མཆོག་གཉིས་སོགས་རྒྱ་གར་གྱི་པཎ་གྲུབ་རྣམས་དང་། བོད་ཀྱིའང་མཁན་སློབ་ཆོས་གསུམ་ཇོ་བོ་ཡབ་སྲས་འཇམ་མགོན་ཙོང་ཁ་པ་ཡབ་སྲས་སོགས་ཐམས་ཅད་ཀྱང་འདས་ཟེར་ཟེར། དཔེར་ན་ང་རང་ཚོ་རྭ་ལོ་ཙཱ་བ་གི་མཐུ་དང་ནུས་པ་དེ་བསམ་གྱིས་མི་ཁྱབ་པ་མཐུ་སྟོབས་དབང་ཕྱུག་ཟེར་ནས་བསྐལ་བཟང་སངས་རྒྱས་1000་གིས་ནི་དབང་བསྐུར་བ་རེད་ཟེར་བ་རེད་བ། འཆི་བ་མི་རྟག་པ་སླེབས་ཉིན་ཀ་དེ་རྭ་ལོ་ཙཱ་བ་ཡང་ནི་དེ་ལ་མཐུ་རྒྱག་ཡ་ག་གེ་ཡོད་མ་རེད། མཐུ་རྒྱག་ནས་ འཆི་བ་མི་རྟག་པ་ལས་ལྡོག་ཡ་ཁྱོན་ནས་ཡོད་མ་རེད། ད་ལྟ་ཡི་སྟོང་ཙམ་ལས་མེད་ན་རང་ཅག་མི་འཆི་བས་ག་ནས་འདོད། སྔོན་ཚེ་ཆོས་ལས་བླ་མ་ཡོངས་འཛིན་རིན་པོ་ཆེས་ལམ་རིམ་བཀའ་ཆོས་གསུངས་པ་ན། ཚོང་པ་སྟོང་ཕྲག་མང་པོ་ཡོད་སྐད་ཀྱང་ད་ལྟ་ཡི་ཀླ་ཀློ་ཚོང་པ་གཅིག་ཀྱང་མ་བཞུགས་པ་དང་ཟེར། ཚེ་ཆོས་ལས་ཡོངས་འཛིན་ཡེ་ཤེས་རྒྱལ་མཚན་རྣམ་ཐར་དེ་དག་ལྟ་གི་ཡིན་ན་དེ་དེ་སྐོར་ལ་ཆོས་གསུངས་དེ་སྐོར་ལ་ཚོགས་པ་ཆེན་པོ་ཞེ་དྲག་འདུག་པས། གསུང་ཆོས་རེ་གནང་དེ་སྐོར་ལ་དཔེ་མི་སྲིད་ཚོགས་པ་ཆེན་པོ་དེ་འདྲ་འདུག་སྟེ་ད་ལྟ་ཡང་ནི་བླ་མ་ཡོད་མ་རེད། སློབ་མ་ཡོད་མ་རེད། ཅི་ཡང་ལྷག་ཡོད་མ་རེད་བ། ཅི་ཡང་ལྷག་ཡོད་མ་རེད། ས་ཆ་དེ་ཡང་ཆུ་བཟང་བླ་མ་རིན་པོ་ཆེ་གསུང་ཆོས་ད་ལྟ་ཞིག་འཆད་ཉན་མཛད་སྐད་ཀྱང་ཟེར། ཆུ་བཟང་རི་ཁྲོད་ཟེར་མཁན་དེ་ད་རྒྱ་གར་ནས་ཕྱི་རྒྱལ་དེ་ཚོ་ཡིན་ན་ང་གོ་མ་རེད། ཡ་གི་སེ་ར་ནས་རྒྱབ་ལོགས་དེ་ག་ཅི་ལ་རི་གཉིས་བར་དེ་ནང་ལ་ཆུ་བཟང་རི་ཁྲོད་ཟེར་མཁན་ཅིག་ཡོད་རེད། དེ་རྒྱབ་ལོགས་དེ་གླིང་ག་ཅིག་ཡོད་རེད། འོ་དེ་ཆུ་བཟང་བླ་མ་རིན་པོ་ཆེ་གསུང་ཆོས་གསུང་ས་གི་གླིང་ག་རེད། ཨ་དེ་ལས་གསུང་གོ་རེད། ད་ཆུ་བཟང་བླ་མ་རིན་པོ་ཆེ་ད་ལྟ་ཞིག་འཆད་ཉན་མཛད་ཀྱང་ད་ལྟ་སྟོང་ཙམ་ལས་མ་ལུས་ཟེར། ད་ལྟ་ཧ་མ་ཆུ་བཟང་བླ་མ་རིན་པོ་ཆེ་དེ་ནང་ལ་ཆོས་གསུངས་པ་རེད་ད་ཟེར་ཞིག་མ་གཏོགས་ཡོད་མ་རེད་བ། ཧ་མ་ཅལ་ཅལ་དེ་བཞིན་ཉིད་པ་ཆོས་གསུང་ཡ་དེའི་སྐབས་སུ་སློབ་མ་ཞིག་ད་འདུག་རེད་དེ། ད་རེས་སང་ང་རང་ཚོ་ཆུ་བཟང་རི་ཁྲོད་ནང་འགྲོ་ནས་གླིང་ག་དེ་ནང་འགྲོ་དུས་སྐབས་ལ་དེ་ནང་ཆོས་ཞུ་མྱོང་མཁན་མི་གཅིག་ལྷག་ཡོད་མ་རེད་བ། མི་གཅིག་ཡོད་མ་རེད། བླ་མ་ཡོད་མ་རེད། སློབ་མ་ཡོད་མ་རེད་བ། ད་ལྟ་ཡི་ཆོས་གྲྭ་འདིར་ཡོད་པ་རྣམས་ཀྱང་ལོ་100ཚུན་ལ་ཐམས་ཅད་ཡི་ཆེད་སྒྲུབ་ཞིང་ས་དེ་དེ་འདྲ་ཞིག་སྦྱོང་ཞེས་པའི་སྟོང་ཙམ་ཞིག་ལུས་པ་འོང་ཟེར། ད་ལྟ་ང་རང་ཚོས་ད་ལྟ་ཆོས་འཆད་ཉན་བྱེད་ཁ་བྱེད་དགོས་པ་རེད། དེ་ནང་ལ་རྩོད་པ་རྩོད་ཁ་བྱེད་དགོས་པ་རེད། ཚོགས་ཚོགས་ཁ་བྱེད་དགོས་པ་རེད། ལོ་100ཟེར་རེད་དེ་ཁོ་ལ་ལོ་100ཐམ་པ་སོང་ཚར་ཁོ་ལ་མི་གཅིག་ལུས་གི་མ་རེད། ས་ཆ་དེ་ལྷག་ཡོད་མེད་ཧ་གོ་གི་མ་རེད་བ། ལོ་100རེད་དེ་ཁོ་ལ་དེ་ནང་ཡོད་ཀྱི་ཨ་ནི་མི་གཅིག་ལྷག་གི་མ་རེད་བ། ད་མི་ཕལ་ཆེ་བ་གོ་ག་ནི་ལོ་50ཟེར་དང་མི་30ཟེར་40ཟེར་རེད་ཚར་རེད། ལོ་50ཟེར་རེད་དེ་ཁོ་ལ་ཕལ་ཆེ་བ་ད་བསྡད་ཀྱི་མ་རེད། ཉུང་ཉུང་ཅིག་མ་གཏོགས་ལྷག་གི་མ་རེད་བ། ལྷག་ཡ་ཡོད་མ་རེད། དེར་མ་ཟད་རྒྱ་བལ་ཧོར་སོགས་འཛམ་གླིང་ན་ད་ལྟ་ཡོད་པའི་དེ་རིགས་སྐྱེས་པའི་བྱིས་པ་ཚུན་ཆད་ཀྱི་མི་ཡོངས་རྫོགས་ལོ་100སོང་བ་ན་གཅིག་ཀྱང་མི་སྡོད་པར་འཆི་ངེས་ན་ཟེར། སྤྱིར་འཛམ་བུ་གླིང་པའི་མི་ཚང་མ་ཐམས་ཅད་ལོ་100སོང་ལས་ཁོ་ལ་ཅི་ཡང་ལྷག་གི་མ་རེད་ཟེར། རང་ཅག་མི་ལྷག་པ་མཐོང་ཆོས་ཡིན་ཟེར། རང་ཅག་ཁོས་དེ་ལ་མི་སྲིད་སུས་གཏོང་གི་རེད། ལྷག་གི་མ་རེད་བ། ཤི་གི་ཡིན་པ་ཐག་རྦད་ཆོད་པ་རེད་བ། དེ་བཞིན་དུ་དུས་ལ་བབ་ན་འཆི་བ་མི་ཚུགས་པའི་ས་ཕྱོགས་གང་ན་མེད་དེ་ཟེར། དེ་གནས་གང་དུ་གནས་ཀྱང་འཆི་བ་མི་ཚུགས་པ་མེད་ཟེར་དེ་རེད། ད་ལྟ་དེ་ལུས་གང་འདྲ་ཅིག་བླངས་པ་ཡིན་ནའི་འཆི་བ་གིས་མི་ཚུགས་པ་ཡོད་མ་རེད། འཆི་བ་མི་རྟག་པ་ཡོང་ཉིན་ཀ་དེ་ཤི་དགོས་རེད། ལུས་ཀྱིས་ཕན་གྱི་མ་རེད། ལུས་ཀྱིས་ཀྱང་མི་ཕན། ད་འོ་ན་ལུས་མ་ཕན་ན་གནས་ཕན་གྱི་རེད་པས་ཟེར་ན་གནས་ཡང་ཕན་གྱི་མ་རེད། འཇིག་རྟེན་པའི་དགྲ་ཡིན་ན་གནས་བཙན་པོ་ཅིག་ན་བསྡད་ཟེར་ན་ཐར་གྱི་རེད་བ། ང་ཚོ་དམག་དེ་འདྲ་བརྒྱབ་དུས་སྐབས་ལ་རི་ཁང་པ་བྲུས་ནས་རི་ནང་ལོགས་བསྡད་དུས་སྐབས་ལ་ཡང་འགའ་ཞིག་འགའ་ཞིག་ཐར་དེ་འདྲ་ཡོང་སྲིད་པ་ཞིག་རེད་བ། ཡོང་སྲིད་པ་ཞིག་རེད། འཆི་བ་མི་རྟག་པ་ལ་ཡོད་མ་རེད། རི་ཁང་པ་བསྡད་དེ་ཡིན་ན་ད་ག་རང་ཤི་གི་རེད། རྒྱ་མཚོ་ཆེན་པོ་འོག་ལ་བསྡད་དེ་ཡིན་ན་དེ་ནས་ཤི་བསྡད་ཀྱི་རེད། ས་འོག་རིམ་པ་བདུན་བརྐོས་བྱས་ནས་དེ་འོག་ལ་བསྡད་དེ་ཡིན་ན་ཤི་བསྡད་ཀྱི་རེད། ཉི་མ་ཟླ་བ་ཁང་བཟང་ནང་བསྡད་དེ་ཡིན་ན་ཤི་གི་རེད། ཚང་མ་ཐམས་ཅད་ཤི་འགྲོ་ཡའི་རྐྱང་རྐྱང་རེད་འདུག་སྔོན་རྒྱལ་པོ་གསལ་རྒྱལ་གྱིས། ཨ་ལས། དེ་ནས་མི་རྟག་པའི་ཚོམས་ལས། གང་དུ་གནས་ན་འཆི་བ་མི་ཚུགས་པའི་ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། བར་སྣང་ལ་མེད། རྒྱ་མཚོའི་ནང་ན་མེད། རི་བོ་རྣམས་ཀྱི་གསེབ་ཏུ་ཞུགས་ནའང་མེད། ཞེས་གསུངས་པ་དང་། སྔོན་རྒྱལ་པོ་གསལ་རྒྱལ་གྱིས། དེ་ནས་གསལ་གནས་གང་དུ་གནས་ཀྱང་འཆི་བ་མི་ཚུགས་པ་མེད་ཟེར་ཏེ་དེ་ཡིན་པ་རེད་ད། གང་དུ་གནས་ཀྱང་འཆི་བ་མི་ཚུགས་པའི་ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། བར་སྣང་ལ་མེད་ཟེར། བར་སྣང་ནང་བསྡད་ན་ནི་འཆི་བ་ཡོང་གི་རེད། རྒྱ་མཚོའི་ནང་ན་གནས་པ་ཡིན་ནའི་འཆི་བ་ཡོང་གི་རེད། རི་བོ་གི་གསེབ་ཏུ་བཞུགས་པ་ཡིན་ནའི་དེ་ནི་འཆི་བ་ཟེར་མཁན་དེ་ཡོང་གི་རེད། འཆི་བ་མི་ཚུགས་པ་རེད། ཐ་མ་ནི་རྒྱལ་པོ་འཕགས་སྐྱེས་པོ་དང་བློན་པོ་མ་ལ་གཉིས་པོ་དེ་ན་ཤཱཀྱ་གྲོང་ཁྱེར་ལ་ནི་དམག་རྒྱག་ག་འགྲོ་གི་རེད་བ། ཁོ་གཉིས་ཤཱཀྱ་གྲོང་ཁྱེར་ལ་དམག་རྒྱག་ག་འགྲོ། ཤཱཀྱ་གྲོང་ཁྱེར་དེ་ལ་མི་ཁྲི་དྲུག་ཡོད་མི། ཁྲི་དྲུག་རྒྱལ་པོ་འཕགས་སྐྱེས་པོ་དང་བློན་པོ་མ་ལ་གཉིས་པོ་དེ་ཤཱཀྱ་གྲོང་ཁྱེར་ལ་དམག་མ་བརྒྱབ་ན་ཁྱོན་ནས་ཚེ་འདི་ལ་ལས་ཀྱི་རྣམ་པར་སྨིན་པ་མེད་པ་ཡིན་ཙང་དམག་མ་བརྒྱབ་ན་ཐབས་ཁྱོན་ནས་ཡོད་མ་རེད། ཁོ་གཉིས་དམག་རྒྱག་དུས་བྱས་ཏེ་དེ་བཞིན་གཤེགས་པ་ནི་ཁོ་གཉིས་དམག་ཡོང་ས་ལམ་ཁ་ཅིག་ནང་ལ་ཤིང་སྡོང་སྐམ་པོ་ཅིག་འོག་ལ་མཉམ་པར་བཞག་ནས་བཞུགས་ནས། མཉམ་པར་བཞག་ནས་བཞུགས་བྱས་ནས་རྒྱལ་པོ་འཕགས་སྐྱེས་པོ་དང་བློན་པོ་མ་ལ་གཉིས་པོ་དེ་དེ་བཞིན་གཤེགས་པ་མཇལ་ནས། དེ་བཞིན་གཤེགས་པ་དེ་ནི་ཤིང་སྡོང་བཟང་པོ་དེ་འདྲ་མང་པོ་ཡོད་ཡོད་ནི་ཤིང་སྡོང་སྔོན་པོ་ལོ་མ་རྒྱས་པ་དེ་འདྲ་འོག་ལ་མ་བཞུགས་བྱས་ཤིང་སྡོང་སྐམ་པོ་ཅིག་འོག་ལ་ནི་ཉི་གྲིབ་དེ་འདྲ་མེད་པ། ཉི་མའི་དཔེར་ན་གསེར་གཡོག་བཟོ་ལྟ་འདྲ་མོ་དེ་འདྲ་མེད་པ་དེ་འདྲ་དྲངས་ཏེ་བཞུགས་པ་དེ་ག་རེ་ཡིན་ན་བསམ་ལ་བཀའ་འདྲི་ཞུས་ཡིན་པ་རེད། བཀའ་འདྲི་ཞུས་དུས་སྐབས་ལ་དེ་བཞིན་གཤེགས་པ་གིས་ནི་ང་རང་གི་ཡུལ་ཡིན་ས་རང་གི་ཡུལ་དེ་ཤིང་སྐམ་པོ་ཅིག་མ་གཏོགས་མེད་པ་ཡིན་ནའི་དེ་ལས་དཔེ་སྐྱིད་པོ་ཞེ་དྲག་འདུག་ཟེར་ནས་བཀའ་གནང་ཡིན་པ། དེ་བཞིན་གཤེགས་པ་དེ་འདྲ་ཕྱག་འཚལ་རང་ཟེར་ནས་གཞན་ཟེར་ནས་དེ་འདྲ་ཡོད་མ་རེད་བ། ཡོད་མ་རེད་དེ་ཁོ་གཉིས་འདུག་ཡས་ཀྱི་དེ་དེ་སོང་ནས། དེ་སོང་སྟེ་འཕགས་སྐྱེས་པོ་དང་བློན་པོ་མ་ལ་གཉིས་པོ་དེ་གིས་ཨའོ་སངས་རྒྱས་བཅོམ་ལྡན་འདས་ལ་རང་གི་ཡུལ་ལ་ནི་དེ་འདྲ་ཞེན་པ་འདྲ་མོ་ཞིག་ཡོད་པ་ཡིན་ན་ང་གཉིས་དམག་རྒྱག་ན་འགྲིག་གི་མ་རེད་ཟེར། ཨ་ལས་གནས་སྐབས་ཀྱི་ཕར་ལོག་ཕྱིན་པ་འདྲ་འདུག་བ། དམག་མ་རྒྱག་ཅིག་ཕར་ལོག་ཕྱིན། ཨ་ནི་རྗེས་མ་ག་རེ་བྱས་ན་དམག་རྒྱག་ནི་འཇོག་དགོས་བ། དེ་ནས་དེ་བཞིན་གཤེགས་པ་ཚུར་ཕེབས་བྱས་ནས་ཤཱཀྱ་གྲོང་ཁྱེར་མི་ཁྲི་དྲུག་པོ་དེ་ལ་ཆོས་བསྟན་བྱས་ནས། ཆོས་བསྟན་ནས་འབྲས་བུ་བཞི་པོ་གང་ཡང་རུང་བ་ཞིག་ལ་བཀོད་བྱས་ནས། འབྲས་བུ་བཞི་པོ་གང་ཡང་རུང་བ་ཞིག་ལ་བཀོད། ཤཱཀྱ་གྲོང་ཁྱེར་གྱི་མི་སྤུ་གུ་ཆུང་བ་ཁ་ཤས་ཁ་ཤས་ཉི་མའི་ཁང་བཟང་ནང་བྱས། ཁ་ཤས་ཁ་ཤས་ཟླ་བའི་ཁང་བཟང་ནང་བཞག་འགའ་ཤས་དེ་བཞིན་གཤེགས་པའི་ལྷུང་བཟེད་འོག་ལ་ཁ་སྦུབ་བྱས་ནས་ཏོག་ཙམ་བཞག་ནས། ཏོག་ཙམ་བཞག་ནས་ཨ་ནི་དམག་རྒྱག་ཉིན་ཁ་དེ་མི་ཚང་མ་ཐམས་ཅད་བསད་པ་དང་། རྒྱལ་པོ་འཕགས་སྐྱེས་པོ་དང་། བློན་པོ་མ་ལབ་ནས་ངས་དམག་ཁྲིད་འོང་ཟེར་ནས་ཤཱཀྱ་དྲང་ཤེས་མི་ཚང་མ་དང་ཞིག་བསད། མི་ཚང་མ་ཤི་ཚར་ཏེ་ལྷུང་བཟེད་འོག་ལ་བསྡད་དེ་གི་དེ་ལྷུང་བཟེད་འོག་ལ་ཤི་བསྡད་ཡོད་རེད། ཉི་མ་དང་ཟླ་བའི་ཁང་བཟང་ནང་ཡོད་མཁན་དེ་ད་ག་རང་ཤི་བསྡད་པ་རེད་ད། ཤི་ཡའི་དུས་ཉིད་དུས་ལ་བབ་ཉིན་ཁ་དེ་དེ་བཞིན་གཤེགས་པའི་ལྷུང་བཟེད་འོག་ལ་བཞག་པ་ཡིན་ནའི་ཤི་འགྲོ་གི་རེད་མ་གཏོགས་ཁོ་ལྷག་གི་མ་རེད་པ། དུས་ཚོད་ལ་བབ་ཉིན་ཁ་དེ་ཁོ་ཤི་འགྲོ་གི་རེད་པ། ད་གང་དུ་གནས་པ་ཡིན་ནའི་འཆི་བ་མི་རྟག་པ་ལ་ཐག་ཟེར་ཉིན་དེ་གནས་ཀྱི་ཆོས་ནི་རྙེད་རྩ་བ་ནས་ཡོད་མ་རེད། རྙེད་ཡོད་མ་རེད། བྱ་བ་གཞན་པ་ཡིན་ན་གནས་ཡིན་མ་ཅིག་གཅིག་ནས་གཅིག་ཏུ་བྲོས་གཅིག་ནས་གཅིག་ཏུ་བྲོས་བྱས་ན་ཐར་ཡ་ཡོད་རེད་པ། འཆི་བ་མི་རྟག་པ་དེ་དེ་ཉིན་ཁ་དེ་ལམ་སང་ཤི་གི་རེད་མ་གཏོགས་བྲོས་ནས་ཐར་གི་མ་རེད་པ་ཁོ། མཚམས་ལས་ཀྱང་། འཆི་བ་འོང་བ་ན་འགྱོད་པས་བྲོས་པ་དང་ཟེར། ད་ཐབས་ཇི་འདྲ་ཞིག་ཐབས་ཇི་འདྲ་ཞིག་བྱས་ཀྱང་འཆི་བ་མི་ཚུགས་པ་མེད་ཟེར་དེ་རེད། ཐབས་འོང་ན་ཐབས་ཤེས་ཅིག་བྱས་ཀྱི་ནས་འཆི་བ་ཟློག་ཐུབ་ཀྱི་རེད་པ་ཟེར་ན་དེ་ཟློག་ཐུབ་ཀྱི་མ་རེད། ད་གིན་དེ་ག་རེ་རེད་ཟེར་ན་ལུས་ཀྱི་འཆི་བ་ལས་ཐར་གྱི་མ་རེད། གནས་ཀྱི་འཆི་བ་ལས་ཐར་གྱི་མ་རེད། འོ་ན་ཐབས་ག་འདྲ་ཞིག་བྱས་ནས་འཆི་བ་ལས་ཐར་གྱི་རེད་ཟེར་ན་དེ་ཐར་ཐབས་ཁྱོན་ནས་ཡོད་མ་རེད། འཆི་བ་འོང་བ་ན་འགྱོད་པས་བྲོས་པ་དང་ཟེར། མགྱོགས་པོ་བྱས་ནས་བྲོས་ནས་འཆི་བ་ལས་བྲོས་ནས་ཐར་གྱི་རེད་པས་ཟེར་ན་དེ་ཐར་གྱི་མ་རེད། མི་ཡིན་པ་དང་ང་རང་ཚོ་གཅན་གཟན་ལ་སོགས་པ་དེ་ཚོའི་འཇིགས་པ་ཡོང་གི་འདུག་ན་མགྱོགས་པོ་མགྱོགས་པོ་བྱས་ནས་བྲོས་འགྲོ་གི་ཡིན་ན་ཐར་ཡ་ཡོད་རེད་པ། འཆི་བ་མི་རྟག་པ་ལ་བྲོས་འགྲོ་ནས་ཐར་ཡ་ཡོད་མ་རེད་པ་ཁོ། བྲོས་ནས་ཐར་ཡ་ཡོད་མ་རེད་ཟེར། འགྱོད་པས་བསླུས་པ་དང་ཟེར། འགྱོད་པས་བསླུས་པ་ཟེར་རྒྱུ་ཅ་ལག་སྟེར་བྱས་ནས་མགོ་ལྟ་འདྲ་མི་ཞུས་པ་ཡིན་ན་ཡང་མ་བསད་རོགས་བྱེད་ཟེར་ནས་མི་ཡིན་པ་དེ་ལ་རྒྱུ་ཅ་ལག་མང་པོ་ཅིག་སྟེར་བ་ཡིན་ན་ཁོ་སྲོག་ལས་ཚེ་ཐར་གཏོང་བ་ཡིན་བསད་ཀྱི་རེད་པ། ཁྱེད་ཀྱིས་ནི་ཚེ་ཐར་གཏོང་འདོད་ཁམས་རེད་པ། འཆི་བ་མི་རྟག་པ་ལ་ཨ་ནི་འགྱོད་པས་བསླུ་ཡ་ཡོད་མ་རེད། སྟོབས་ཀྱི་སྒོ་ནས་གཡུལ་རྒྱག་པ་སོགས་གང་གིས་ཀྱང་མི་ཕན་ཟེར། ཨ་ནི་དམག་རྒྱག་པ་ཡིན་ན་དམག་སྟོབས་ཤུགས་ཆེ་ཆུང་ཡི་སྒོ་ནས་སྟོབས་ཆེ་བ་དེ་སྟོབས་ཆུང་བ་དེ་ཟིལ་གྱིས་གནོན་པ་དེ་འདྲ་ཡོང་གི་རེད་པ། རང་གི་དམག་མཚོན་ཡན་ལག་བཞི་ལ་སོགས་པ་དེ་ཚོ་སྟོབས་ཤུགས་ཆེན་པོ་ཡོད་ཡིན་ན་ཕ་རོལ་པོ་དམག་དེ་ཟློག་ཐུབ་ཀྱི་རེད་པ། ཡང་འཆི་བ་མི་རྟག་པ་ལ་སྟོབས་ཆེན་པོ་ག་འདྲ་ཞིག་ཡོད་པ་ཡིན་ནའི་གཡུལ་རྒྱག་བྱས་ནས་དམག་རྒྱག་ནས་འཆི་བ་མི་རྟག་པ་ཟློག་ཐུབ་ཀྱི་ནི་ཡོད་མ་རེད་ཟེར། མཚམས་ལས་ཀྱང་དྲང་སྲོང་ཆེན་པོ་མངོན་ཤེས། དྲང་སྲོང་ཆེན་པོ་ལྔ་མངོན་ཤེས་ཟེར། དྲང་སྲོང་ཆེན་པོ་དེ་ཚོ་ཡིན་ནའི་མངོན་ཤེས་ལྔ་དང་ལྡན་པ་རེད་པ། མངོན་ཤེས་ལྔ་དང་ལྡན་པའི་དྲང་སྲོང་ཆེན་པོ་དེ་འདྲ་ཡིན་ནའི་མངོན་ཤེས་ཀྱིས་བརྟགས་བྱས་ནས་འཆི་བ་མི་རྟག་པ་ལ་ཐར་འགྲོ་ཡ་ཁྱོན་ནས་མེད་པ་རེད། མངོན་ཤེས་ཀྱིས་ཡོད་མ་རེད། མཁའ་ལ་རྒྱུན་རིང་འགྲོ་བ་ཡང་ཟེར། ཨ་ནི་རྫུ་འཕྲུལ་བསྟན་བྱས་ནས་ནམ་མཁའ་ལ་བྱ་འཕུར་བ་ནང་བཞིན་འཕུར་བྱས་ནས་འགྲོ་བ་ཡིན་ནའི་འཆི་བ་མི་རྟག་པ་སླེབས་ཉིན་ཁ་དེ་ལམ་སང་ཤི་དགོས་མ་གཏོགས། ཨ་ནི་ནམ་མཁའ་ལ་གཤོག་པ་བྱས་བྱས་ནས་འཕུར་འགྲོ་ནའི་འཆི་བ་མི་རྟག་པ་ལ་ཐར་གི་མ་རེད། ཐར་ཡ་ཡོད་མ་རེད། གང་ན་སྤྱོད་ཡུལ་ཆེས་མེད་པས་ཟེར། གནས་འདི་ཁྱད་པར་ནུས་མ་ཡིན་ཟེར། གསུངས་པ་ལྟར་བྲོས་པའི་མཐའ་ན་དྲང་སྲོང་མངོན་ཤེས་ལྔ་ཐོབ་ཅིང་རྫུ་འཕྲུལ་ཡོད་པ་དེ་འཆི་བདག་ལ་བྲོས་པས་ཆོག་ཀྱང་དེ་ཡང་བྲོས་ཏེ་མི་ཐར་བས་འཆི་བར་འགྱུར་ལ་ཟེར། བྲོས་ནས་ཐར་ཡ་ཡོད་མ་རེད་ཟེར། སྟོབས་ཀྱིས་ཀྱང་ཟློག་མི་ནུས་ཏེ། སྟོབས་ཆེན་སེང་གེ་གླང་པོ་ཆེའི་མགོ་བོ་སྦར་མོས་གཅོག་ནུས་པའི་སྟོབས་ཡོད་ཀྱང་འཆི་བ་བྱུང་ཙ་ན་སྦར་མོ་ཁོང་ནས་འཆི་འགྲོ་ཟེར། སྦར་མོ་དེ་ཁོང་བྱས་ནས་ཤི་གི་རེད་མ་གཏོགས་སེང་གེ་ནང་བཞིན་ནང་བཞིན་བྱས་ནས་པས་གཟི་བརྗིད་ཆེན་པོ་དང་ཉམས་ཆེན་པོ་བྱེད་ཡ་དེ་འདྲ་མེད་པ་རེད་ད། སྟོབས་ལྡན་འཁོར་ལོས་སྒྱུར་བའི་རྒྱལ་པོ་ཡང་སྟོབས་ཀྱིས་མི་ཕན་པར་འཆི་དགོས་ཟེར། སྟོབས་ལྡན་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་དེ། དེ་ནས་རྒྱལ་སྲིད་སྣ་བདུན། རྒྱལ་སྲིད་སྣ་བདུན་དེ་འདྲ་བེད་སྤྱོད་བཏང་དུས་སྐབས་ལ་ཨ་ནི་རང་གི་བསམ་པ་ཙམ་གྱིས་གང་ག་བགྲོད་བྱས་ནས་དབང་དུ་བསྡུ་ཐུབ་ཀྱི་རེད་པ། ཕ་རོལ་པོ་དབང་དུ་བསྡུ་ཐུབ་ཀྱི་རེད་དེ། འཆི་བ་མི་རྟག་པ་སླེབས་ཉིན་ཁ་དེ་ཨ་ནི་རྒྱལ་སྲིད་སྣ་བདུན་གྱིས་ག་གེ་ཕན་གྱི་ཡོད་མ་རེད། ག་གེ་མ་ཕན་བྱས་ནས་འཆི་འགྲོ་གི་རེད། རང་རེ་རྒྱུ་ནོར་རྫས་ལ་དགའ་བ་དེས་དཔག་ན། འཆི་བ་དེ་ནུས་ཀྱིས་བསླུར་ཡོད་པའི་ཚོད་ཙམ་བྱས་ཀྱང་འཁོར་སྒྱུར་གྱི་རྒྱལ་པོ་ནོར་བུ་རིན་པོ་ཆེས་ཀྱང་བསླུ་ཐབས་མེད་པར་གསུངས་སོ། ང་རང་ཚོ་རྒྱུ་ནོར་ལ་དགའ་བ་ལ་ཆ་བཞག་གི་ཡིན་ན་རྒྱུ་ནོར་གྱིས་འཆི་བ་ལས་ཐར་ཡ་གི་ཐབས་ཤེས་འདྲ་མེད་འགྲོ་བསམ་ས་ནམ་དྲན་གྱི་རེད་དེ། སྟོབས་འཁོར་ལོས་སྒྱུར་བའི་རྒྱལ་པོ་ནོར་བུ་གིས་ནི་འཆི་བ་བསླུ་ཐབས་མེད་པ་ཡིན་ན་ང་རང་ཚོའི་དཔལ་འབྱོར་དེ་དག་ནི་འཆི་བ་བསླུ་ཐབས་ག་པར་ཡོང་གི་རེད། གཞན་གྱིས་བསླུ་བར་མི་ནུས་པ་སྨོས་མི་དགོས་ཏེ། རྒྱལ་པོ་ལ་གདམས་པའི་མདོ་ལས། དཔེར་ན་ཕྱོགས་བཞི་ནས་རིན་པོ་ཆེ་ཟེར། ང་ཚོ་ས་ཆ་དེ་ནས་བསྡད་དེ་ཡིན་ན་ཕྱོགས་བཞི་ཀ་ན་ནི་རི་ཆེན་པོ་ཆེ། རི་བོ་ཆེན་པོ་ཞེ་པོ་ཅིག་ཕྱོགས་བཞི་ནས་ཡོང་རྒྱུ་ཡོད་ན་ཟེར་གོ་རེད། དཔེར་ན་ཕྱོགས་བཞི་ནས་རི་ཆེན་པོ་སྲ་བས་བརྟན་པ་སྙིང་པོ་དང་ལྡན་པ་ཟེར། སྲ་བ་ཟེར་དེ་མཁྲེགས་པོ་ཡིན་པ། ནི་རྩ་བ་དེ་ཚོ་བརྟན་པོ་ཞེ་དྲག་ཡོད་པ། སྙིང་པོ་དང་ལྡན་པ་ཟེར་ན་ནང་ལོགས་པའི་ཁོང་སྟོང་མ་ཡིན་པ། འོ་དེ་འདྲ་ཅིག་རི་ཆེན་པོ་བཞི་ཡོང་རྒྱུ་ཡོད་ན་ཟེར། མ་ཞིག་པ། མ་འགྱེལ་བ་ཟེར། མ་ཞིག་པ་དང་ནི་སེར་ཁ་འགྱེལ་བཞག་དེ་འདྲ་མ་ཡིན་པ། འཕེན་མེད་པ་ཟེར་དེ་སྐྱོན་མེད་པ་ཟེར་གོ་རེད། འཕེན་ཟེར་དེ་སྐྱོན་ལ་ཟེར་གྱི་ཡོད་མ་རེད། འཕེན་མེད་པ་ཤིན་ཏུ་མཁྲེགས་པ་ཟེར། ཤིན་ཏུ་མཁྲེགས་པ་ཟེར་དེ་རིང་པོ་ཞེ་དྲག་ཡོད་པའི་མཁྲེགས་པོ་ཞེ་དྲག་ཆགས་དེ་ཀའི་ཤིན་ཏུ་མཁྲེགས་པ་སྟུག་པོ་བཞི། རྣོ་ལ་རིད་ཅིང་ས་སློག་སྟེ་ཟེར། རྣོ་ལ་རིད་དེ་ཀའི་ས་ཐམས་ཅད་གང་ག་པའི་ས་དང་རྡོ་ལ་སོགས་པ་ཚོ་གང་ག་པའི་ཆག་གེ་ཆག་གེ་བྱས་ནས་ཡོང་དེ་ཀའི་བ་དེ་འདྲ་ཅིག་རི་ཆེན་པོ་བཞི་ཡོང་པ་ཡིན་ན་ཟེར། རྩྭ་དང་ཤིང་དང་ཤིང་འགྱེལ་བ་དང་ཡལ་ག་དང་ལོ་མ་ཐམས་ཅད་དང་ཟེར། ཡལ་ག་དང་ལོ་མ་ཐམས་ཅད་དང་སེམས་ཅན་སྲོག་ཆགས་འབྱུང་པོ་ཐམས་ཅད་ཕྱེ་མར་འཐག་ཅིང་འོང་བ་ལ་ནི་འགྱོད་པས་བྲོས་པའམ་སྟོབས་ཀྱིས་བཟློག་པའམ་ནུས་ཀྱིས་བཟློག་པའམ་རྫས་དང་སྔགས་དང་སྨན་རྣམས་ཀྱིས་བཟློག་པར་སླ་བ་ནི་མ་ཡིན་ནོ་ཟེར། དེ་འདྲ་རི་ཆེན་པོ་བཞི་ཡོང་གི་འདུག་ན་ད་ང་རང་ཚོ་ཐར་ས་ཁྱོན་ནས་ཡོད་མ་རེད་བ། མགྱོགས་པོ་བྱས་ནས་བྲོས་ས་ཡང་ཡོད་མ་རེད། མགྱོགས་པོ་བྱས་ནས་ག་པར་བྲོས་ཁ་འགྲོ་དགོས་རེད། ཕྱོགས་བཞི་ཀ་ནས་ཡོང་དགོས་རེད་བ། ཕྱོགས་གཅིག་མ་གཏོགས་མ་འོང་ཡིན་ན་མ་འོང་ས་དེ་ན་བྲོས་ཁ་འགྲོ་ཆོག་གི་རེད་དེ། ཕྱོགས་བཞི་ཀ་ནས་ཡོང་སྲིད་ད་བྲོས་ཡ་ཡོད་མ་རེད་བ། ང་རང་ཚོ་དམག་རྒྱག་དུས་སྐབས་ལ་ཕྱོགས་གཅིག་ལས་དམག་མ་གཏོགས་མ་ཡོང་སྟེ་ཕྱོགས་གཅིག་ལས་བྲོས་འགྲིག་གི་འདུག་མ། ཕྱོགས་གང་ག་ལ་ཡོང་པ་ཡིན་ན་ཨ་ནི་དམག་གཅིག་ལས་བསྡད་རྒྱུ་རེད་མ་གཏོགས་དེ་ཐར་ཡ་ཁྱོན་ནས་ཡོད་མ་རེད་བ། བྱས་ཙང་འགྱོད་པས་བྲོས་ནས་ཐར་གི་མ་རེད་ཟེར། སྟོབས་ཀྱིས་ལྡོག་ཐུབ་ཀྱི་མ་རེད་ཟེར། ཁོ་རི་ཆེན་པོ། ཨ་ནི་སྙིང་པོ་དང་ལྡན་པ། གནམ་ལ་རེག་ཅིང་ས་ཐམས་ཅད་རླུང་ནི་ཡོང་བ་ཡིན་ཙང་དེ་ཡི་སྟོབས་ཤུགས་ག་འདྲ་ཅིག་ཡིན་ནའི་རི་ཆེན་པོ་བཞི་པོ་དེ་ཁ་གཏད་བཅག་ཐུབ་ཀྱི་མ་རེད་བ། སྟོབས་ཀྱི་སྒོ་ནས་ལྡོག་ཐུབ་ཀྱི་མ་རེད། ནུས་ཀྱི་སྒོ་ནས་ལྡོག་ཐུབ་ཀྱི་མ་རེད་ཟེར། ཁོ་ལ་རྒྱུ་ཅ་ལག་སྟེར་དགོས་ཀྱང་མ་ཡོང་ཅིག་ཟེར་ས་ཡོད་མ་རེད་བ། ཨ་ནི་རྫས་སྔགས་ཀྱི་སྒོ་ནས་ལྡོག་ཐུབ་ཀྱི་མ་རེད། རྫས་ལ་སོགས་པ་དེ་འདྲ་ཡོད་པ་ཡིན་ནའི་དེ་ལྡོག་ཐུབ་ཀྱི་མ་རེད། སྔགས་བརྒྱབ་ནས་ལྡོག་ཐུབ་ཀྱི་མ་རེད། སྨན་གཏོར་ནས་ལྡོག་ཐུབ་ཀྱི་མ་རེད་ཟེར། རྒྱལ་པོ་ཆེན་པོ་དེ་བཞིན་དུ་འཇིགས་པ་ཆེན་པོ་བཞི་དེ་དག་འོང་སྟེ་ཟེར། རྒྱལ་པོ་ཆེན་པོ་དེ་དང་འདྲ་བའི་རི་ཆེན་པོ་བཞི་དང་འདྲ་བ་ཅིག་ནི་འཇིགས་པ་ཆེན་པོ་སེམས་ཅན་ཐམས་ཅད་ལ་དེ་འདྲ་ཅིག་ཡོང་གི་རེད། འོང་སྟེ་དེ་དག་ལས་འགྱོད་པས་བྲོས་པའམ། སྟོབས་ཀྱིས་ལྡོག་པའམ་ནུས་ཀྱིས་ལྡོག་པའམ་རྫས་དང་སྔགས་དང་སྨན་གྱིས་ལྡོག་པར་སླ་བ་ནི་མ་ཡིན་ནོ། བཞི་གང་ཞེ་ན། རྒ་བ་དང་ན་བ་དང་འཆི་བ་དང་རྒུད་པའོ་ཟེར་བ་དེ་བཞི་པོ་དེ་རེད། སྐྱེ་རྒ་ན་འཆི་ཟེར་ཤེས་རོགས། སྐྱེ་རྒ་ན་འཆི་ནི་སྡུག་བསྔལ་བཞི་པོ་དེ་ཡིན་ན་ང་རང་ཚོ་འཁོར་བ་པའི་སེམས་ཅན་ལ་ཡོང་ཡོང་བ་བསྡད་དགོས། ཡོང་ཡོང་བ་བསྡད་ཡ་དེ་ལ་ཨ་ནི་སྟོབས་ཀྱི་སྒོ་ནས་ལྡོག་ཐུབ་ཀྱི་མ་རེད། རྫས་སྔགས་ཏིང་ངེ་འཛིན་གྱི་སྒོ་ནས་ལྡོག་ཐུབ་ཡ་ཡོད་མ་རེད། བྲོས་ནས་ཐར་ཡ་ཡོད་མ་རེད། ཐབས་ཤེས་གང་འདྲ་བྱས་ནས་ཁོ་ལས་ཐར་ཡ་ཅི་ནས་མེད་པ་རེད། རྒྱལ་པོ་ཆེན་པོ་རྒ་བ་ནི་དར་ལ་བབ་པ་འབྱུང་ཞིང་འོང་ཟེར། ང་རང་ཚོ་རྒ་བའི་སྡུག་བསྔལ་ཟེར་མཁན་དེ་དར་ལ་བབ་པ་དེ་འབྱུང་གིན་འབྱུང་གིན་བྱས་ནས་འོང་གི་རེད་བ། ན་བ་ནི་ནད་མེད་པར་འབྱུང་ཞིང་འོང་། རྒུད་པ་ནི་ཕུན་སུམ་ཚོགས་པ་ཐམས་ཅད་འབྱུང་ཞིང་འོང་། འཆི་བ་ནི་སྲོག་འབྱུང་ཞིང་འོང་སྟེ་དེ་དག་ལ་ནི། སྡུག་བསྔལ་བཞི་པོ་དེ་ང་རང་ཚོ་ལ་ཡོང་དུས་སྐོར་ལ་ཐབས་ཤེས་ཁྱོན་ནས་ཡོད་མ་རེད་བ། ང་རང་ཚོ་སྐྱེས་ནས་སྐད་ཅིག་གཉིས་པ་ནས་བཟུང་སྟེ་རྒ་བའི་སྡུག་བསྔལ་ཟེར་མཁན་དེ་གྲུབ་ཚར་རེད་བ། རྒ་བ་དེ་སླེབས་ཚར་རེད། སྐྱེས་ཚར་བཞག་གོ་དེ་ལམ་སང་རྒ་བ་དེ་སླེབས་ཚར་རེད། རྒ་བ་དེ་སླེབས་ག་རེ་རེད་ཟེར་ན་སྐྱེས་ཚར་ནས་ཉི་མ་གཅིག་སོང་དུས་སྐོར་ལ། ལོ་60་ཐམ་པ་བསྡད་མཁན་ཅིག་ཡིན་ན་ལོ་60་ཐམ་པ་ཡིན་ན་ཉི་མ་གཅིག་ཉུང་རུ་ཕྱིན་ཚར་རེད། བསྡད་ཚར་བ་དེ་ལོ་60་ཡིན་ན་ཉི་མ་གཅིག་མང་རུ་འགྲོ་ཚར་རེད། ཨ་ཏོ་སུ་བྱས་ནས་རིམ་པས་རིམ་པས་བྱས་ཏེ་ཉི་མ་གི་དེ་ནས་ཟླ་བ་ཟད། ཟླ་བ་གི་ལོ་ཟད། ལོ་གི་ནས་ཚེ་དེ་ཧྲ་ཟིག་ག་ཟད་འགྲོ་གི་རེད་བ། ཨ་ཏོ་སུ་བྱས་ནས་རྒ་བ་དེ་དེ་ནས་ཡོང་གི་རེད། རྒུད་པ་ཟེར་དེ་ཁོ་ལ་མི་མང་རྒུད་དེ། དཔེར་ན། དང་པོ་དབང་པོ་དེ་ཚོ་གསལ་བ་ཡིན་པ། གཟུགས་སྟོབས་ཆེན་པོ་ཡིན་པ་ཡིན་ནའི་ནམ་ཞིག་ཡིན་ཚེ་ན་དབང་པོ་མི་གསལ་བ། དབང་པོ་དེ་ཚོ་རྒུད་བྱས་ནས་མ་མཐོང་བ་དེ་འདྲ་ཆགས་འགྲོ་གི་འདུག་བ། ནས་ན་བ། ན་བ་དེ་ནད་མེད་པར་གྱུར་ནས་འོང་གི་རེད་བ། འཆི་བའི་རིམ་གྱིས་ནི་ལྡོག་དཀའ་བར་གསུངས་པ་བཞི་ཡིན། རྒྱུ་མཚན་གཉིས་པ། ཚུར་ལ་གནོད་པ་མི་བྱེད་སྒྲིབ་བྱེད་བར་མ་ཆད་དུ་ཡོད་པར་གསུངས་པ་ནི་ཟེར། དེ་ནས་རྒྱུ་མཚན་གཉིས་པ་དེ་ཡིན་ན་ཚུར་ལ་གནོད་པ་མི་བྱེད་སྒྲིབ་བྱེད་བར་མ་ཆད་དུ་ཡོད་པ་ཟེར། ཚུར་ལ་བས་སྣ་འབེབས་རྒྱུ་ཡ་ཅི་ཡོད་མ་རེད། ང་ཚོ་སྒྲིབ་བྱེད་དེ་ཡིན་ན་བར་མ་ཆད་ཡིན་དགོས་རེད། སྒྲིབ་བྱེད་ཟེར་དེ་མར་ཟད་འགྲོ་མཁན་དེ་བར་མ་ཆད་འགྲོ་དགོས་རེད། དཔེར་ན་ད་རེས་ཉི་མ་གཅིག་ང་རང་ཚོ་ནམ་ལངས་ནས་ད་ལྟ་བར་དུ་ད་དགོང་དག་ཆགས་འགྲོ་བྱེད་དགོས་རེད་བ། ད་རེས་ཉི་མ་གཅིག་ཚེ་དེ་ང་ཚོ་ཟད་ཚར་རེད་བ། ལོ་60་ཐམ་པ་བསྡད་རྒྱུ་ཡོད་པ་ཡིན་ན་འདྲ། ལོ་10་བསྡད་རྒྱུ་ཡོད་པ་ཡིན་ན་འདྲ། དེའི་ཚེ་དེ་ཉི་མ་གཅིག་མར་ཉུང་རུ་འགྲོ་ཚར་རེད། བསྡད་ཚར་མཁན་དེ་ཉི་མ་གཅིག་མང་རུ་འགྲོ་ཚར་རེད། ཡར་སྣོན་ཡས་ཟེར་མཁན་དེ་སྐད་ཅིག་མ་གཅིག་སྣོན་ཡས་མ་རེད། རང་གི་ཚེ་དེ་ལ་སྐད་ཅིག་མ་གཅིག་དང་ཆུ་ཚོད་གཅིག་དང་སྐར་མ་གཅིག་སྣོན་རྒྱུ་ཡོད་ཟེར་དེ་སྣོན་ཡས་མ་རེད། ཟད་པ་ཁོ་རང་རང་རྫོགས་ཡས་མེད་པ་ཡོང་གི་རེད། འཆི་བ་ཉིད་དེ་སྔ་མའི་ལས་ཀྱིས་གང་འཕངས་པ་དེ་ལས་ལྷག་པར་གནོད་པ་ནི་ཅུང་ཟད་ཙམ་ཡང་སྦྱར་དུ་མེད་ལ་ཟེར། སྣ་འབེབས་རྒྱུ་ཡས་དེ་ཡིན་ན་ཅུང་ཟད་ཙམ་ཡང་ཡོད་མ་རེད་ཟེར། སྐད་ཅིག་རེ་རེ་བཞིན་འཆི་བདག་ལ་ཇེ་ཉེ་ཇེ་ཉེ་བཅར་ཏེ་འགྲོ་བ་སྤྱོད་འཇུག་ལས། ཉིན་མཚན་སྡོད་པ་ཡོད་མིན་པར། ཚེ་འདི་རྟག་ཏུ་རྒུད་འགྱུར་ཞིང་། གནོད་པ་རྒུད་ནས་འོང་མིན་ན། ཡོད་མིན་ན་ཟེར། བདག་ལྟ་འཆི་བ་ཅིས་མི་འགྱུར་ཟེར། ཉིན་མཚན་སྡོད་པ་ཡོད་མིན་པ་ཟེར། རང་གི་ཉལ་ས་ན་ཉལ་ཏེ་ཡོད་ན་ཡང་ཚེ་འདི་འཆི་བ་མི་རྟག་པའི་རྩ་ལ་འགྲོ་འགྲོ་བ་ཞིག་བསྡད་ཡོད་རེད། དུས་རྒྱུན་དུ་འགྲོ་འགྲོ་བ་བསྡད་ཡོད་རེད། སོ་སོ་ལྟོ་ཟ་བསྡད་ཡོད་པ་ཡིན་ནའི་འཆི་བ་མི་རྟག་པ་ཡོང་ཡོང་བ་ཞིག་བྱས་ནས་ཚེ་དེ་ཟད་ཟད་པ་ཞིག་བསྡད་ཡོད་རེད། རང་གི་རྩེད་མོ་ལ་སོགས་པ་རྩེ་སྒོ་ཁོང་བསྡད་དེ་ཡོད་པ་ཡིན་ནའི་ཚེ་དེ་ཟད་ཟད་པ་ཞིག་བསྡད་ཡོད་རེད། ཚེ་དེ་ཟད་ཟད་པ་འགྲོ་གི་རེད། ཉིན་མཚན་སྡོད་པ་ཡོད་མིན་པ་ཟེར་དུས་ང་ཚེ་འདི་རྟག་ཏུ་རྒུད་འགྱུར་ཞིང་ཟེར། དུས་རྟག་ཏུ་ནི་འཇིག་གི་འཇིག་གི་ཅིག་འགྲོ་གི་རེད་མ་གཏོགས་མ་འཇིག་ཅིག་སྐད་ཅིག་མ་གཅིག་ཡང་ལྷག་ཡ་མ་རེད་པ། གཅིག་ནས་བཟུང་སྟེ་མ་འཇིག་པའི་ཆེད་ནི་སྐད་ཅིག་མ་གཅིག་ཡང་བསྡད་ཀྱི་མ་རེད་པ་ཁོ། གནོད་པ་རྒུད་ནས་འོང་མིན་ན་ཟེར། དེ་ལ་ཡང་སྣ་འབེབས་རྒྱུ་ཡོད་ཅིག་ཡང་ལོགས་སུ་ཅིག་ཡོད་རེད་ཞུ་ན་ཟད་གི་ཟད་གི་ཅིག་སྣ་འབེབས་རྒྱག་གི་རྒྱག་གི་ཅིག་ང་ཚོ་རྒྱུ་ཅ་ལག་འདྲ་ཅིག་ཡིན་ན་རྒྱུ་ཅ་ལག་ཕྱོགས་གཅིག་ནས་ཟད་གི་ཟད་གི་ཅིག་དེ་རྗེས་འོང་ན་ཡང་སྣ་འབེབས་རྒྱག་གི་རྒྱག་གི་ཅིག་བྱེད་ཆོག་གི་རེད་པ། རྩམ་པ་འདྲ་ཅིག་ཡིན་པ་ཡིན་ན་ཡང་ནི་རྩམ་པ་ཟ་གི་ཟ་གི་ཅིག་ལ་ཡང་ཡིན་མ་ཅིག་ན་སྣ་འབེབས་རྒྱག་གི་རྒྱག་གི་ཅིག་སྟོང་འཁོར་དེ་ཡར་གོང་བཟོས་ཆོག་གི་རེད་པ། རེད་དེ་ཚེ་ལ་དེ་འདྲ་སྣ་འབེབས་རྒྱག་ཡས་ཁྱོན་ནས་ཡོད་མ་རེད། ཟད་པ་དེ་ཟད་པ་རང་རེད་མ་གཏོགས་སྣ་འབེབས་རྒྱག་འགྲོ་ཡས་ཁྱོན་ནས་མེད་པ་རེད་པ་ད། གནོད་པ་རྒུད་ནས་འོང་མིན་ན། བདག་ལྟ་འཆི་བ་ཅིས་མི་འགྱུར་ཟེར། བདག་ནི་ད་ལྟ་འཆི་བ་མ་ཡོང་བ་ག་པར་བསྡད་ཀྱི་རེད་ཟེར། ཚོམས་ལས་ཀྱང་དཔེར་ན་ཐགས་ནི་བཅིངས་པ་ལ། སྤུན་ནི་གང་དང་གང་གྱུར་པ་ཟེར། ང་རང་ཚོ་ཐག་འཐག་མཁན། ཕ་མ་བལ་ལས་ཐག་འཐག་དེ་བ་ཡིན་ནའི་ཐག་འཐག་གི་བ་རེད་པ། བལ་ལས་ཐག་འཐག་དེ་ཀུན་ལ་ལྟོས་ཟེར། ཐག་བཅད་དེ་ཞུ་ཟེར་ཞུ་ཟེར་བྱས་ཡང་སྤུན་དུ་རྐང་རེ་རེ་ཕར་བཏང་ཡང་ཞུ་ཟེར་ཞུ་ཟེར་བྱས་ཡང་རྐང་རེ་རེ་ཕར་བཏང་ལྟོས་བྱས་ནས་ཐག་དེ་འདོམ་པ་10་ཐམ་པ་དང་པོ་ནས་ཐག་བྲིས་བྱས་ནས་བཞག་དགོས་རེད་པ། འདོམ་པ་10་ཐམ་པ་ཅིག་བྲིས་ནས་བཞག་བྲིས་ནས་བཞག་ནས་དང་པོ་འགོ་བཙུགས་དུས་སྐོར་ལ་སྤུན་དུ་གཅིག་ཡང་ཡོད་མ་རེད་པ། ཐག་རྒྱུ་དེ་ཞེ་དྲག་རིང་པོ་ལེན་བསྡད་པ་རེད། ཐག་ཚར་ཡ་ད་ལྟ་སྤུན་དུ་གཅིག་ཀྱང་ཡོད་མ་རེད་པ། ཨ་ནི་ཐག་གི་ཐག་གི་ཐག་གི་བྱས་ནས་ཐག་གྲི་རེ་རེ་ཐག་རྒྱག་དུས་སྐོར་ལ་སྤུན་དུ་རེ་རེ་མ་གཏོགས་འགྲོ་ཡོད་མ་རེད། སྤུན་དུ་དེ་ཕར་པོ་ཕར་པོ་སྐུད་པ་རེ་ལས་ཡོད་མ་རེད། དེ་ཁོ་ཡང་དེ་ནས་ཨ་ནི་ཧྲ་ཟིག་ཅིག་ཡིན་ནི་ཕར་དེ་རྫོགས་འགྲོ་གི་རེད་པ། རྫོགས་བྱས་ནས་འདོམ་པ་10་10་པ་དེ་ཁྲི་ཟིག་ག་ཐག་ཟད་པ་དེ་འདྲ་ཡོང་གི་རེད་པ། དཔེར་ན་ཐགས་ནི་བཅིངས་པ་ལ། སྤུན་ནི་གང་དང་གང་གྱུར་པ་ཟེར་དེ་རེད། སྤུན་གྱིས་གཏིང་ལ་གཏུགས་པ་ལྟར་ཟེར། དཔེ་ཀྱིས་གཏན་ལ་དབབ་པ་ཟེར་ཏེ་མཐའ་མཐའ་ཟེར་ན་དཔེ་ཀྱིས་གཏན་ལ་དབབ་པ་རེད་པ་དང་། མི་རྣམས་སྲོག་ཀྱང་དེ་བཞིན་ནོ་ཞེས་དང་། རྒྱ་ཆུ་སྐལ་བཟང་གིས། རྒྱ་ཆུ་སྐལ་བཟང་གིས་གཅིག་ནི་སྐད་ཅིག་ཙམ་ཞིག་སྡོད་དབང་ཡང་མེད་པ། ཤི་བདག་གཤིན་རྗེའི་བྲང་དུ་བག་ཙམ་ཞིག་བརྒྱུགས་པའི་གསོན་པོ་ཟེར་ཡང་འཆི་བའི་ལམ་ཞིག་ལ་ཆས་འདུག་ཉིན་གཅིག་གསོན་སར་འཕྲད་པའི་སྣང་ཚུལ་དེ་སྐྱོ་བ་ཞེས་གསུངས་པ་བཞིན། གཅིག་ནས་བཟུང་འཆི་བའི་སར་དབུགས་རེ་རེ་ཡུད་ཙམ་ཡང་སྡོད་པའི་སྐལ་མེད་པར་རྟ་བང་ཙམ་ཞིག་བརྒྱུགས་པ་ལས་ཀྱང་མགྱོགས་པར་བགྲོད་ནས་འགྲོ་ཞིང་། རྟ་མགྱོགས་པའང་ངལ་གསོ་བའི་སར་ཅུང་ཟད་ཙམ་སྡོད་སྲིད་ཀྱང་འཆི་བ་ནི་སྐད་ཅིག་གཅིག་ཀྱང་མི་སྡོད་པར་བརྒྱུགས་ནས་འོང་བ། སྐད་ཅིག་མ་རེ་རེ་ཡང་འཆི་བ་ལ་ཉེ་དུ་འགྲོ། མཚམས་ལས་ཀྱང་དཔེར་ན་ངེས་པར་བསད་པ་དག་གོམ་པ་གང་དང་གང་བོར་བ་ཟེར། དཔེར་ན་གསོད་སར་ཁྲིད་པའི་ལུག་ལྟ་བུ་དང་ར་ལྟ་བུ་དེ་འདྲ་ཡིན་ན་གསོད་སར་ཁྲིད་འོང་དུས་སྐབས་ལ་ཁོ་གསོད་ས་ན་གོམ་པ་རེ་སྤོ་དུས་སྐབས་ལ་ཤི་བ་ལ་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་ཉི་མ་རེ་རེ་ལ་ཤི་ཡ་ལ་ཉེ་རུ་ཉེ་རུ་འགྲོ་གི་རེད། གོམ་པ་གང་དང་གང་བོར་བ། གསོད་པའི་བྲང་དུ་བསྟན་པ་ལྟར། མི་རྣམས་སྲོག་ཀྱང་དེ་བཞིན་ནོ་ཞེས་གསུངས་པ་ལྟར། ལུག་གཅིག་གསོད་སར་ཁྲིད་ན་གོམ་པ་རེ་རེ་བཞིན་ཡང་འཆི་བ་ཉེ་བ་བཞིན་རང་ཅག་ཀྱང་གཅིག་ནས་བཟུང་འཆི་བ་ལ་ཁ་ཕྱོགས་ཏེ། ཤ་རྒྱགས་མི་འགྲོ་བའི་དུས་མེད་ལ་ཟེར། ཤ་རྒྱགས་མི་འགྲོ་བའི་དུས་མེད་ལ། སྔར་ཚེ་ཇི་ཙམ་སོང་ཟིན་པའི་ལྷག་པོ་ནི་ཤིན་ཏུ་ནས་ཉུང་ཞིང་། དེ་ཡང་དབུགས་དང་ཆུ་ཚོད་ཞག་ཟླ་བ་ལོ་སོང་བས་འཛད་ཅིང་། ཉིན་གཅིག་ད་ནི་ཤི་རན་སོང་ཟེར་འགྲོ་རན་འདུག་ཟེར་བ་ཞིག་གློ་བུར་དུ་འོང་བས། འཆི་མི་འོང་སྙམ་དུ་བློ་བདེ་མོ་སྡོད་པའི་གནས་མེད་ཟེར། ཐ་ན་ཉིན་ཉིན་ཀར་རང་རེ་ལྷོད་བདེ་སྐྱིད་ཅི་ཉར་བྱས་ཀྱང་། ཅི་ཉར་བྱས་ཀྱང་། ཚེ་འཆི་བདག་ལ་ཁ་གཏད་ནས་བརྒྱུགས་ཏེ་བྲོས་སོང་ཟེར། ཉིན་ཉིན་ཀ་རེ་དེ་ཀོ་ལ་སོ་སོ་སྐྱིད་པོ་བྱས་ནས་རྐང་པ་དེ་ཚོ་མར་བརྐྱངས་ཉིན་ཞག་དེ་ཚོ་ཡར་ཡོང་སྐྱིད་པོ་བྱས་ནས་ཉིན་དེ་སོ་སོ་རང་དྲན་གྱི་བ་རེད་དེ། ཚེ་དེ་འཆི་བདག་གཤིན་རྗེ་ལ་ནི་ཁ་གཏད་ནས་འགྲོ་བསྡད་ཀྱི་བ་རེད་ཟེར། དེའི་ཚེ་ན་འགྲོ་འགྲོ་བ་བསྡད་ཀྱི་བ་རེད། རྒྱུ་མཚན་གསུམ་པ་གསོད་པའི་ཚེ་ཡང་ཁྱོད་བྱ་ལོང་མེད་པར་ངེས་པར་འཆི་བར་གསུངས་པ་ནི་ཚེ་ཤིན་ཏུ་ཐུང་བ་དེ་ཡི་རིང་ལ་ཡང་ཁྱོད་བྱ་ལོང་མེད་པར་འཆི་བ་ལ་ཐུག་འགྲོ་སྟེ་ཟེར། ཐུག་འགྲོ་སྟེ་ལོ་60་ཙམ་སྡོད་པའི་དབང་དུ་བཏང་ནའང་མཚན་མོ་ཆ་གང་དུ་ཉལ་བའི་ཚེ་ཕྱེད་ཀ་ནི་ཉལ་བས་ཟད་ལ་ཟེར། ལོ་60་ཐོན་མཁན་གྱི་མི་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ནའི་ང་རང་ཚོ་ཕྱེད་ཀ་ཏག་ཏག་བྱས་ནས་གཉིད་ཉལ་གྱི་འགྲོ་གི་རེད། འགྲོ་ཡིན་ཙང་ལོ་60་ཐོན་མཁན་གྱི་མི་ཅིག་ཡིན་པ་ཡིན་ནའི་ཆོས་བྱ་ས་དེ་ཡིན་ན་ཏོག་ཙམ་ལས་ལྷག་གི་མ་རེད། ལོ་5་ལས་ལྷག་པ་ལྷག་གི་མ་རེད་པས། སོ་སོ་ཡི་ཆོས་བྱས་ནས་དཔེ་ཧུར་ཐག་པ་དང་ཆོས་བྱས་པ་ཡིན་ན་ཆོས་བྱས་ཏེ་ལོ་5་མ་གཏོགས་ཡོད་མ་རེད། ག་རེ་ཟེར་ན་མི་ཚེ་ཕྱེད་ཀ་ཅིག་གཉིད་ཉལ་འགྲོ་གི་རེད་བ། གཉིད་ཉལ་འགྲོ་བའི་ས་ལོ་30་ཐམ་པ་གཉིད་ཉལ་ནས་30་ཐམ་པ་མ་གཏོགས་ལྷག་གི་མ་རེད་བ། ཕྱེད་ཀ་ནི་གཉིད་ཉལ་ཟེར་ལ་ཟེར། 30་པོ་དེ་ཡང་ཟས་ཟ་བའི་ཡུན་སོགས་ཕར་བཅད་ན་ཟེར། ད་ཟས་ཟ་བ་དང་། དེ་ནས་གོས་གོན་པ་ལ་སོགས་པ་དང་སྐད་ཆ་བཤད་པ་ལ་སོགས་པ་དང་འོ་དེ་འདྲ་ཕར་བཅད་པ་ཡིན་ན་ནི་མཚམས་བསྡད་ནས་ཐུན་བཞིའི་རྣལ་འབྱོར་ལྟ་བུ་བྱས་ན་ཆོས་བྱ་ལོང་ལོ་5་ལས་མེད་ཟེར། ལོ་5་མ་གཏོགས་ལྷག་གི་མ་རེད། ལོ་30་ཐམ་པ་དེ། འཇིག་རྟེན་འདིའི་བྱ་བ་མང་པོ་ཅིག་བྱེད་དགོས་རེད་བ། གྲ་སྒྲིག་མང་པོ་བྱེད་དགོས་རེད་བ། ཨ་ནི་ཆོས་དངོས་གནས་དྲང་གནས་བྱེད་ཡས་དེ། ཐུན་བཞིའི་རྣལ་འབྱོར་བྱེད་བྱས་ནས་བསྡད་དེ་ཁྱེད་དེ་འདྲ་ཡིན་ནའི་ལོ་5་མ་གཏོགས་ལྷག་ཡ་ཡོད་མ་རེད་ཟེར། རང་ཅག་ལོ་གསར་ཚེས་པ་ན་ཟེར། རྟེན་འབྲེལ་ཨ་ཞེས་ཡིན་ཟེར་ནས་ཟེར་དགའ་སྟོན་བྱེད། དེ་ནས་སྨོན་ལམ་ཆེན་པོ་ཡི་དུས་ཆེན་སོགས་ཟླ་བ་རེ་རེ་ལ་ཡང་མིང་རེ་རེ་བཏགས་ནས་ཟ་ཟི་ལ་གཡེངས་ཏེ་ལོ་འགྲོ་སྲོལ་ཧྲིལ་ཙམ་ཡིན་ཟེར། ཨ་ནི་ང་རང་ཚོ་ཡིན་ན་ག་རེ་རེད་ཟེར་ན་ལོ་གསར་བྱེད་རེད་དེ་ཀོ་ལ་ལོ་གཅིག་གི་ལོ་གསར་རེད་ཟེར་ན་རྟེན་འབྲེལ་རེད་ཟེར། ལོ་གསར་མ་བྱེད་གོང་ནས་ཁ་ཟས་དེ་ཚོ་གྲ་སྒྲིག་མང་པོ་བྱས་ནས་དེའི་བར་མི་ཚེ་འཕྲོ་བརླག་མང་པོ་ཅིག་གཏོང་བ་རེད་བ། ལོ་གསར་གྲ་སྒྲིག་ཡིན་ན་ཅི་རེད་ཟེར་ནས་ལོ་གསར་རེད་ལ་བདེ་འགྲོ་ཡོད་མེད་ཧ་གོ་མ་རེད། ལོ་གསར་གྲ་སྒྲིག་རེད་ཟེར་ནས་དུས་ཚོད་མང་པོ་ཅིག་འཕྲོ་བརླག་གཏོང་། ལོ་གསར་ཚར་ནས་ནི་སྨོན་ལམ་ཚོགས་དགོས་རེད་ཟེར་ན་ཡང་གྲ་སྒྲིག་མང་པོ་ཞིག་བྱས་བྱས་ནས་ཨ་ཙི་ཙི་བྱས། ཡང་ཟླ་བ་རེ་རེ་རེ་དེ་དེའི་ཟླ་བ་དེ་དེ་བྱེད་དགོས་རེད། དེའི་ཟླ་བ་དེ་བྱེད་དགོས་རེད་ཟེར་ན་ཉི་མ་རེ་རེ་ལ་ཡང་ནི་མིང་མི་འདྲ་རེ་རེ་རེ་བཏགས་བྱས་ནས་དེའི་དུས་ཆེན་ཅི་ཅི་ཅི་རེད་ཟེར་ནས་དགའ་སྟོན་མང་པོ་ཅིག་བྱས་བྱས་ནས་མི་ཚེ་དེ་ཧྲག་ཙམ་བྱས་ནས་རྫོགས་འགྲོ་གི་རེད། ད་ལྟ་ད་ལྟ་ཉིད་ནས་ཆོས་ཅིག་བྱེད་མ་ཐུབ་ན་ཅི་ཅི་བྱེད་དགོས་ཡོད། སང་ཉིན་དེ་བྱེད་དགོས་ཡོད་ཟེར་ནས་ཨ་ཙི་ཙི་བྱས་ནས། ད་ལྟ་རེ་ལ་ཨ་ནི་ང་རང་ཚོ་ལོ་ཆུང་ཆུང་ཡི་སྐོར་ལ་གྲ་སྒྲིག་ཡག་པོ་བྱས། ལོ་རྒས་པོ་རེད་དེ་སྐོར་ལ་ང་ཆོས་བྱེད་དགོས་བསམ་ས་རང་ཅིག་མི་མང་ཆེ་ཡོད་རེད་བ། ཡོད་རེད། ལོ་རྒས་པོ་རེད་དེ་སྐོར་ལ་ཆོས་བྱས་ནས་བསྡད་འགྲོ་ཡོད་དང་ལོ་ཆུང་ཆུང་སྐོར་ལ་ཨ་ནི་ཤི་འགྲོ་ཡོད་ཧ་གོ་ཡོད་མ་རེད་བ། ལོ་ཆེན་པོ་མ་རེད་བར་དུ་བསྡད་འགྲོ་ཡོད་ཧ་གོ་མ་རེད། ལྷག་པར་དུ་ཡང་ཨ་ནི་ཆོས་བྱས་ཏེ་ལོ་ཆུང་ཆུང་སྐོར་བྱེད་མ་ཐུབ་པ་ཡིན་ན་ལོ་ཡར་རྒས་ཚར་སོང་ན་ཆོས་བྱེད་ཟེར་ཏེ་བས་སྐྱག་རྫུན་སྐྱག་རྫུན་སྐྱག་ན་རེད། ལོ་རྒས་དེ་སྐོར་ལ་ལ་ཆོས་བྱེད་ཀྱི་བར་ཡིན་ན་སྔར་བླ་མའི་སྐུ་མདུན་ཁས་ལེན་བྱས་བཞག་མཁན་ཁ་འདོན་དེ་ཆད་འགྲོ་གི་འདུག་ཁ་འདོན་དེ་ཆད་འགྲོ་ནས་བྱེད་ཐུབ་མི་འདུག་ཆོས་བྱེད་ཡ་ད་ཕར་ཟེར་བཞག་ནས་ཁ་འདོན་དེ་སོ་སོ་ཁས་ལེན་དམ་བཅའ་བྱས་བཞག་མཁན་དེ་ཁྲལ་ཁྲལ་ཁྲལ་བྱས་ནས་ཁྲལ་ཟེར་ས་ཅི་མ་གཏོགས་ག་ཡེ་ག་བསམ་བློ་གཏོང་ཡ་ཞིག་ད་ཡོང་གི་མི་འདུག་ལོ་རྒས་ཚར་སོང་ན་ཆོས་བྱེད་ཡ་རྩ་བ་ནས་ཡོད་མ་རེད། ཆོས་བྱེད་དེ་སྐོར་ལ་ལོ་ཆུང་ཆུང་སྐབས་ནས་བྱེད་དགོས། དེའི་སྐབས་ལ་རྩ་རླུང་གི་ནུས་པ་ཡི་ཤུགས་ཆེན་པོ་ཡོད་པ། ལུས་ཀྱི་སྟོབས་ཤུགས་ཤུགས་ཆེན་པོ་ཡོད་པ། དེ་འདྲ་ཡི་གནས་སྐབས་སུ་དུས་ཚོད་ཡག་ཤོས་དེ་ནི་ཆོས་མ་བྱས་ཀྱི་དུས་ཚོད་ཡག་གང་ག་འཇིག་རྟེན་འདིའི་ཐག་ལ་ལས་བཏང་། དུས་ཚོད་ད་ཕན་མ་ཐོགས་ཆ་དེ་སྐོར་ལ་ཆོས་ཅིག་བྱས་སོང་ན་དེ་ཆོས་དེ་ཕན་མ་ཐོགས། ང་ཚོ་མི་ཚང་གཅིག་ལ་སྤུ་གུ་ལྔ་དང་དྲུག་ཙམ་ཡོད་པ་ཡིན་ན་སྤུ་གུ་ཡག་ཡག་འཇོན་པ་དང་སྤྱང་པོ་དང་རིག་པ་ཡག་དེ་ཚོ་གང་ག་འཇིག་རྟེན་བྱེད་བཅུག་འདུག་མ། ད་ཆོས་ལ་བྱེད་མཁན་གྲྭ་པ་བྱེད་ཆོག་མཁན་དེ་སྤུ་གུ་ལྐུགས་པ་རེད། ད་ནི་ག་གེ་ལྷོ་ནས་མ་ཤི་མཁན། ག་རེ་སློབ་ནས་མ་ཤེས་ཀྱི། ཨ་ནི་ཁོ་རང་རང་རང་མགོ་མ་ཐོན་ཀྱི། འོ་དེ་ཚོ་དགོན་པ་ལ་ཡར་སྐྱེལ་བྱས་ནས། ད་དེ་ཆོས་ལ་སྐྱེལ་ནི་མ་གཏོགས་གཞན་མ་ག་གེ་ཡོང་གི་མ་རེད་སེམས་དེ་ནས་ལབ་བྱས་ནས། ཁོ་ཆོས་ལ་སྐྱེལ་ནི་མ་གཏོགས་ལྟོ་རག་གི་མ་རེད། ད་ཆོས་ལ་སྐྱེལ་ཡས་དེ་ལྟོ་གོས་འཚོལ་གྱི་འཚོལ་ས་ཡིན་པའི་བཟོ་ལྟ་འདྲ་མོ་དེ་འདྲ་བཤད་འདུག་གི་འདུག་དེ་ནང་བཞིན་བྱས་ནས་ང་རང་ཚོའི་དུས་ཚོད་ཡག་ཤོས་ཡག་ཤོས་དེ་བས་ཆོས་མ་བྱས་ཀྱི་ཁ་ལག་ལ་བཏང་། འཇིག་རྟེན་འདི་ཡི་ནི་བྱ་བ་རྐྱང་རྐྱང་ལ་བྱེད། དུས་ཚོད་བས་མགོ་ཐོག་ལ་ཆགས་ནས་ད་འཇིག་རྟེན་འདི་བྱེད་མ་ཐུབ་པ་བྱས། ཨ་ནི་ངལ་གསོ་མ་བརྒྱབ་རང་བཞག་ཅིག་ངལ་གསོ་རྒྱག་ཉིན་ཀ་དེ་ད་དེ་དུས་ཆོས་བྱེད་ཀྱི་ཡིན་ཟེར་ན་དེ་ལྕགས་ཟེར་བ། ད་དེ་དུས་ཆོས་བྱེད་མ་ཐུབ། ཆོས་བྱེད་ཀྱི་ནུས་པ་ཚང་མ་ནང་གི་ཉམས་ཚར་བ་རེད། ད་ག་གེ་ཡོད་མ་རེད། གུང་ཐང་རིན་པོ་ཆེས་ཉམས་ལེན་བྱེད་རྒྱུ་མ་དྲན་ཉི་ཤུ་ཐར་ཟེར། ཨ་ཏོ་ཟེར་ནས་གུང་ཐང་པ་ཆེན་པོ་དེ་གསུངས་རེད་བ། ཉམས་ལེན་བྱེད་རྒྱུ་མ་དྲན་ཉི་ཤུ་ཐར་ཟེར། ཆོས་བྱེད་དེ་ཉམས་ལེན་བྱེད་ཡ་རྩ་བ་ནས་སེམས་ཀྱིས་མ་དྲན་ཅིག་ལོ་20་ཐམ་པ་བར་དུ་རེད་འགྲོ་གི་རེད། ཆོས་བྱེད་ཡ་གི་རྩ་བ་ནས་བསམ་བློ་མ་འཁོར་བ་ཅིག་ལོ་20་ཡི་རིང་ལ་ཆོས་བྱེད་དགོས་གསུངས་སོ་ར་མི་འདུག་ཉམས་ལེན་བྱེད་དགོས་གསུངས་སོ་ར་མི་ཆོས་མ་དྲན་ཅིག་ལོ་20་ཐམ་པ་རྫོགས་འགྲོ་གི་རེད། ཉམས་ལེན་བྱེད་རྒྱུ་མ་དྲན་20་ཐར་ཟེར་དེ་རེད། བྱེད་དོ་བྱེད་དོ་ངོ་ལ་20་ཐར་ཟེར། ད་ཆོས་ཅིག་བྱེད་ཀྱི་ད་ཡིན་ན་ལོ་20་རེ་ཚར་སོང་ན་ཆོས་རྣམ་པར་དག་པ་ཅིག་བྱེད་ཀྱི། ད་ནས་བཟུང་སྟེ་འཇིག་རྟེན་ཕལ་ཆེར་ཚུན་ཆད་ཀྱི་ཕར་བཙན་ཐབས་སུ་ཕར་བཅད་བྱས་ནས་ད་ཆོས་ཅིག་བྱེད་དགོས་སོ་སོ་ར་མི་བྱེད། ད་རེས་བྱེད་དོ་སང་ཉིན་བྱེད་དོ་གནངས་ཉིན་བྱེད་དོ་ཟེར། ད་ལོ་ཡང་བྱེད་དུས་སང་ཡང་བྱེད་ཟེར་ཏོ་ཟེར་བྱེད་དོ་བྱེད་དོ་ཟེར་ནས་ལོ་20་ཐམ་པ་རྫོགས་འགྲོ་གི་རེད་ཟེར། དེ་རྫོགས་ཏེ་ལོ་40་རེ་ཚར་བ། ད་མི་ཚེ་དེ་ལོ་40་ཐམ་པ་བར་དུ་འཕྲོ་བརླག་ཕྱིན་པ་རེད་བ། མ་བྱུང་མ་བྱུང་ཟེར་ཞིང་བཅུ་ལྷག་ཐར་ཟེར། ད་མ་བྱུང་མ་བྱུང་ཟེར་ནས་ལོ་10་འགྲོ་གི་རེད་ཟེར། ད་ང་བྱུང་མ་སོང་། ཆོས་ཅིག་བྱེད་དགོས་ཟེར་ན་ད་ལོ་ཡང་ཡར་རྒས་ཚར་སོང་། ལོ་ཆུང་ཆུང་སྐོར་ལ་ཆོས་ནི་བྱེད་ཐུབ་མ་སོང་། ད་ཡིན་ན་འཕྲོ་བརླག་འགྲོ་ཚར། ད་ཚེ་ཕྱི་མ་ཆོས་འདྲ་ཞིག་བྱེད་ཐུབ་མ་སོང་། ཚེ་ད་རེས་ནི་བྱུང་མ་སོང་ཟེར། མ་བྱུང་མ་སོང་ཟེར་ཡ་གི་ཨ་ནི་ལོ་10་ལྷག་ཙམ་ཞིག་རེད་འགྲོ་གི་རེད་ཟེར། མི་ཚེ་སྟོང་པ་ཟད་པའི་རྣམ་ཐར་ཡིན་ཟེར། དེ་མི་ཚེ་སྟོང་པ་ཟད་པའི་རྣམ་ཐར་དེ་རེད། ང་ཚོ་བླ་མའི་རྣམ་ཐར་རྣམ་ཐར་ཟེར་གྱི་རེད་བ། མི་ཚེ་སྟོང་པ་ཟད་པའི་མིའི་རྣམ་ཐར་དེ་གཙོ་བོ་དམ་ཚིག་དེ་ཡིན། འོ་དེ་མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་གསུངས་པ་ལྟར་དང་པོ་བྱེད་པའི་ཚེ་ཆོས་མི་དྲན། དེའི་རྗེས་སུ་ཆོས་བྱེད་འདོད་བྱུང་བ་ན་བྱེད་དགོས་བྱེད་དགོས་སྙམ་ནས་ལག་ལེན་ལ་མ་འཁེལ་བས་ཆོས་མི་ཡོང་ཟེར། རྒས་ཟེར་ནས་ཕྱི་མར་སྨོན་ལམ་འདྲ་འདེབས་པ་ལས། ད་བྱུང་མ་སོང་ཞེས་ཅི་བྱ་མེད་པ་བྱུང་། དེས་ན་ད་ལྟ་འགའ་ཞིག་ནི་ཆོས་བྱེད་དོ་བྱེད་དོ་སྙམ་པའི་ངང་ནས་ཡལ་བ་དང་ཟེར། ང་རང་ཚོ་ད་ལྟ་དེ་ན་ཡོད་པ་ཚང་མ་དེ་འདྲ་བ་འགའ་ཞིག་འགའ་ཞིག་ཆོས་བྱེད་རྒྱུ་ཙམ་ཡང་དྲན་ཡོད་མ་རེད། འགའ་ཞིག་འགའ་ཞིག་ཆོས་བྱེད་དོ་ད་ཆོས་ཅིག་བྱེད་ཀྱི་བྱེད་ཀྱི་ཟེར་ནས་དེ་བར་དེ་བསྡད་དེ་ཡོད་རེད། ལོ་20་ནས་40་བར་ཡོད་མཁན་དེ་ཚོ་ཆོས་ཅིག་བྱེད་ཀྱི་ཡིན་ད། ད་ཡིན་ན་གཟབ་གཟབ་ཅིག་བྱེད་ཀྱི་ཡིན་ད་བྱེད་ཀྱི་ཡིན་ད་ཟེར་བསྡད་དེ་ཡོད་རེད། ད་ལོ་40་ཡར་བརྒལ་ཚར་མཁན་དེ་ཚོ་ནི་དབང་པོ་མར་སྒུར་བྱས་ནས་ག་ཡེ་ག་ཡེ་ཡོད་མ་རེད་བ། སྐྱོ་པོ་ཆགས་ཚར་བ། ད་ཚེ་འདི་ལ་ད་ལོ་ཆུང་ཆུང་གི་བྱེད་མ་ཐུབ་ཡིན་ཙང་ད་ལྟ་ཡོང་བ་མི་འདུག་ད་ཕྱི་མ་ཡི་སྨོན་ལམ་འདྲ་ཅིག་བསྡད་ནི་མ་གཏོགས་ཡོང་བ་མི་འདུག་ཟེར་ནས། དེ་འདྲ་སྐབས་ལ་སླེབས་བསྡད་རེད་བ། ད་ལོ་50་ཡར་བརྒལ་དེ་གའི་དུས་ཚོད་དེ་འདྲ་ཅིག་ལ་ཆགས་ཚར་རེད་བ། ད་དེ་འདྲ་ཅིག་བྱས་ནས་དེ་དག་ལ་བྱེད་དོ་བྱེད་དོ་སྙམ་པའི་ངང་ནས་ཡལ་བ་དང་། འགའ་ཞིག་ནི་ཆོས་མ་བྱུང་ཟེར་ནས་འགྱོད་པ་སྐྱེས་པའི་དུས་ལ་སླེབས་ཚར་བ་མང་པོ་ཡོད་པ། རང་རེས་དེ་དག་མཐོང་བ་ན་དེ་དག་ལ་སྐྱོན་དུ་བལྟ་ཞིང་ཉི་མ་རེ་རེ་ནས་ཆོས་བྱེད་ལོང་མེད་པའི་དོན་མེད་ཀྱི་བྱ་བ་གལ་ཆེར་བཟོས་ནས་མི་འདོད་པར་ཟེར། ད་སོ་སོས་བཟོས་བཞག་རེད་བ། ཆོས་བྱེད་ལོང་མི་འདུག་ཟེར་ནས་ཨ་ལས་དོན་མེད་ཀྱི་བྱ་བ་མང་པོ་ཞིག་གྲ་སྒྲིག་བྱེད་དགོས་རེད་བ། ང་ད་རེས་ལས་ཀ་དེ་དང་དེ་ཞིག་བྱ་བ་ཡོད། དེ་དང་དེ་ཞིག་བྱ་བ་ཡོད་ཟེར་མང་བ་ཅིག་གྲངས་ཀ་བརྒྱབ་ནས་བསྡད་དགོས་རེད་བ། མི་འདོད་པར་སྙིང་ལ་རུས་པ་བཅོས་ནས་ཤི་བདག་གཤིན་རྗེ་རང་གི་ཐོག་ལ་མ་བབས་པའི་གོང་དུ་ཆོས་བྱེད་གང་ཐུབ་དགོས་ཏེ། རྗེ་ངག་དབང་བྱམས་པས་ཀྱང་དཔེར་ན་ཐང་ཆེན་པོ་ཡི་སྟེང་དུ་ནས་ཕུང་ཆེན་པོ་ཞིག་སྤུངས་ཡོད་ན། ལུང་པའི་ཕུ་ནས་ཆུ་ཆེན་པོ་ཞིག་རྒྱུ་བ་ནས་ཕུང་ཆུ་ཆག་འགྲོ་བྱེད་པ་དེ་ལ་རང་གིས་བལྟས་ནས་རང་དགར་བསྡད་ན་ནས་འབྲུ་གཅིག་ཀྱང་མི་ལུས་པར་ཆུས་ཁྱེར་འགྲོ་ལ། དེ་བས་རང་གིས་ཧུར་ཐག་གིས་བརྩོན་པས་མ་ཡེངས་པར་ཅི་ནུས་སུ་ཚུལ་བྱས་ན། མ་མཐའང་ནས་ཕུང་དེ་ལས་རོ་གཅིག་དང་རོ་གཉིས་ཙམ་ལུས་པ་འོང་། སྟབས་ལེགས་ན་ཡོངས་རྫོགས་ལུས་ནས་དགོས་པ་ཆེན་པོ་འགྲུབ་པ་ལྟར་རང་རེས་ཀྱང་འཆི་བ་མ་འོངས་གོང་སྐྱེས་བུ་གསུམ་གྱི་ལམ་ལ་ཉམས་ལེན་གང་ཐུབ་བྱེད་དགོས་གསུངས་ཟེར། དཔེར་ན་ང་རང་ཚོ་ནས་ཆེན་པོ་ཅིག་ཕུང་བཞག་ཡོད་པ་ཡིན་ན། ད་འབྲུ་རིགས་འདྲ་མིན་ཅིག་འབྲུ་རིགས་འདྲ་མིན་ཅིག་ཕུང་ཆེན་པོ་ཞེ་པོ་ཅིག་ཅ་ལག་ཟེར་ནས་འགྲིག་གི་རེད། ཅ་ལག་ཕུང་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། ལུང་པ་ནང་ཆུ་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་ཅ་ལག་དེ་འཁྱེར་འགྲོ་བྱེད་ཀྱི་འདུག་ན། སེམས་ཁྲལ་བྱས་ནས་ད་ཅ་ལག་དེ་འཁྱེར་འགྲོ་འདུག་ཟེར་ནས་ནི་ངུ་ཤ་བརྒྱབ་པ་དང་སེམས་ཁྲལ་བྱས་པ་དང་དེ་འདྲ་བྱས་ནས་དགུ་བཅུ་ཆུ་ནས་མ་གཏོང་བ་ཅིག་བསྡད་བསྡད་པ་ཡིན་ན་ཅ་ལག་ཡོངས་རྫོགས་གོང་ཁ་ཆུས་འཁྱེར་འགྲོ་གི་རེད་བ། ཆུས་འཁྱེར་འགྲོ་གི་རེད། ད་དེ་མ་བྱས་པ་བྱས། སེམས་ཁྲལ་དེ་མ་བྱས་པ་བྱས་ཕྱིན་ན་ཧུར་ཐག་པ་ལ་ཕྱིན་ནས་ཅ་ལག་དེ་ལེན་ཁ་འགྲོ་ནས་པས། ཆུ་ཡོང་གི་རེད། ཆུ་ཡོང་གིན་ཡོང་གིན་ལས་སོ་སོ་ཅ་ལག་དེ་ལེན་གང་ཐུབ་བྱས་པ་ཡིན་ན་སྟབས་ཡག་པ་ཡིན་ན་ཅ་ལག་གོང་ཁ་ཐར་བ་ཡིན་ཟེར་གི་རེད། དེ་ལྟར་མ་བྱུང་བ་ཡིན་ན་སྲོག་ཆགས་གཉིས་ཙམ་ཅིག་རག་གི་རེད། ཐ་ན། ཐ་མ་ལ་ཡིན་ན་སྲོག་ཆགས་གཅིག་ཙམ་ཅིག་རག་གི་རེད། དེ་མ་རག་པ་ཡིན་ན་ཅ་ལག་རེ་གཉིས་ཅིག་རག་གི་རེད་བ། ཅ་ལག་རེ་གཉིས་ཅིག་རག་པ་དེ་ཁོ་དོན་གཅིག་འགྲུབ་རེད་བ། དོན་གཅིག་འགྲུབ་གོ་རེད། ད་ཅ་ལག་དེ་འཁྱེར་འགྲོ་གི་འདུག་ད་ཆུས་འཁྱེར་འགྲོ་གི་འདུག་སོང་ཨ་ནི། ག་རེ་ཟེར་ག་སྦ་གང་བྱས་ནས། ལུས་ཐམས་ཅད་གོང་ཁ་ཡར་ཁོང་བྱས་ནས་བསྡད་བསྡད་པ་ཡིན་ན་ཅ་ལག་སྣ་ཁ་གཅིག་རག་གི་མ་རེད། ཆུ་ཡིས་སྙིང་རྗེ་དགོངས་གི་མ་རེད། གོང་འཁྱེར་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་འཆི་བ་མི་རྟག་པ་འོང་བ་དེ་ང་རང་ཚོ་ཐག་ཆོད། འཆི་བ་མི་རྟག་པ་འོང་གི་འདུག་འོང་གི་འདུག་ཟེར་ནས་ཆོས་གང་ཡང་མ་བྱས་ནས་བཞག་བཞག་པ་ཡིན་ན། འཆི་བ་མི་རྟག་པ་བརྩེ་བ་གིས་དགོངས་ཀྱི་མ་རེད་བ། ང་རང་ཚོ་ལ་བརྩེ་བའི་སྙིང་རྗེ་ཆེན་པོ་སྐྱེས་བྱས་ནས་ཚེ་ཐར་གཏོང་གི་མ་རེད་བ། ཚེ་ཐར་མ་གཏོང་ཡིན་ཙང་ཁོ་ཡོངས་རྫོགས་གོང་ཁ་མེད་པ་བཟོས་བཞག་གི་རེད་བ། ཡོངས་རྫོགས་གང་མེད་པ་ཟེར། ད་འཆི་བ་མི་རྟག་པ་ཡང་འོང་གིན་འོང་གིན་ལ་ཡང་སོ་སོ་ཡི་ཆོས་བྱེད་ཀྱིན་བྱེད་ཀྱིན་བྱེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ལ་ཉམས་ལེན་བྱེད་ཀྱིན་བྱེད་ཀྱིན་བྱེད་པ་ཡིན་ན། སྟབས་ལེགས་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཚང་མ་ཐམས་ཅད་འགྲུབ་པ་ཡིན་སྲིད་ཡི་རེད། གལ་སྲིད་མ་བྱུང་པ་ཡིན་ན་སྐྱེས་བུ་འབྲིང་མན་ཆད། དེ་མ་བྱུང་པ་ཡིན་ན་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ། དེ་ཡང་མ་བྱུང་པ་ཡིན་ན་ཚེ་ཕྱི་མ་ལ་ཕན་པའི་དོན་རེ་གཉིས་ཅིག་ངེས་པར་དུ་འགྲུབ་ཐུབ་ཀྱི་རེད། འོ་དེ་འདྲ་ཅིག་བྱས་ནས་མ་གཏོགས། ཤི་འདྲ་ཕྱིན་ཅི་ཡོང་གི་ཡོང་གི་ལ་ལྟད་མོ་ལྟ་ནས་བསྡད་བསྡད་ན་ཕན་ཡང་ག་གེ་ཡོད་མ་རེད་ཟེར། དེ་ལྟར་རྒྱུ་མཚན་གསུམ་སོང་ནས་དེའི་རྗེས་སུ་ངེས་པར་འཆི་བ་ལྡོག་མྱོང་ནས་ཆོས་བྱེད་དགོས་པར་ཐག་བཅད་ཟེར་བ་དེ་རེད། ཐག་བཅད་དེ་དེ་རེད། རྒྱུ་མཚན་གསུམ་པོ་དེ་ཡང་ནས་ཡང་དུ་བསམ་བློ་གཏོང་བ་ལ་བརྟེན་ནས་ཨ་ནི་ཐ་མ་ག་རེ་ཐག་བཅད་དགོས་རེད་ཟེར་ན། ད་དེ་འདྲ་ཡིན་པ་ཡིན་ན་ཆོས་ཅིག་བྱེད་དགོས་ཀྱི་འདུག་ཟེར་ན་ཐག་རྦད་བཅད་ཀྱི་དེ། ཆོས་ཅིག་བྱེད་དགོས་ཀྱི་འདུག་ཟེར་ཐག་བཅད་པ་དེ་རེད། ད་ཆར་པ་ཡེད་ཀྱི་མི་འདུག་ཨ་ལ་ཆ་ཚང་ཕེབས་ཀྱི་ཨ་ནི་ཡར་ཕེབས་ཆ་ཚང་ཕེབས། ནམ་འཆི་ལ་ངེས་པ་མེད་པ་ཟེར། རྩ་བ་ས་བཅད་དེ་ན་ནམ་འཆི་ལ་ངེས་པ་མེད་པ་ཟེར། ད་གིན་དང་པོ་དེ་ས་བཅད་དེ། དེ་ནས་དེ་རེད་བ། ད་གིན་དང་པོ་ས་བཅད་དེ་ན་ངེས་པར་འཆི་བ་ཟེར། ངེས་པར་དུ་འཆི་གི་རེད་ཟེར་ནས་ཨ་ནི་རྒྱུ་མཚན་མང་པོ་ཅིག་བཀོད་བྱས་ནས་ཐག་བཅད་པ་དེ་ཆོས་བྱེད་དགོས་པ་ཐག་བཅད་རེད་བ། ཆོས་ཅིག་ངེས་པར་དུ་བྱེད་དགོས་ཀྱི་འདུག་མ་བྱས་ན་ཨ་ནི་འདས་ལོག་ནི་ཆོས་མི་འདུག་ངེས་པར་དུ་ཤི་གི་རེད་བསམ་ས་རྣམས་དྲན་པ་དེ་རེད་བ། ད་ལྟ་དེ་ཡིན་ན་ཤི་བ་ཙམ་དུ་མ་ཟད་ཨ་ནི་ག་དུས་ཤི་གི་ཡོད་པའི་ཐག་མ་ཆོད་པ། ག་དུས་ཤི་དང་མ་ཤི་བ་དེ་ཡང་རང་གིས་རང་ཐག་མ་ཆོད་པ། ད་ལྟ་རང་མི་ཤི་ཡང་ངེས་པ་མེད་པ་དེ་རེད། ད་ནམ་འཆི་ལ་ངེས་པ་མེད་པ་ཟེར་ཏེ། འོ་དེ་ལ་ཡང་དེ་ནས་རྒྱུ་མཚན་གསུམ་བྱས་བྱས་ནས། སྤྱིར་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་ཅེས། སྙིགས་དུས་ཀྱི་ཚེ་ལ་ངེས་པ་མེད་པ་ཟེར། ད་འཛམ་བུ་གླིང་པའི་ཚེ་ལ་ནི་བསྐལ་པ་དང་པོའི་སྐབས་སུ་དེ་རེད་བ། ཚེ་ལོ་དཔག་མེད་ཅེས། ཨ་ནི་མ་འོངས་པ་ན་ལ་ཚེ་ལོ་10་པ་ལ་རིང་ཐག་བྱེད་དགོས་རེད་བ། ལོ་10་ལོན་དུས་སྐབས་ལ་ད་ཚེ་རིང་ཤོས་ཅིག་ལ་བརྩི་དགོས་རེད། ལོ་10་མ་གཏོགས་བསྡད་ཡོད་མ་རེད། མེད། གཟུགས་སྐུ་དེ་ང་རང་ཚོ་ད་ལྟ་ཁྲུ་གང་མ་གཏོགས་ཡོད་མེད། གཟུགས་སྐུ་ཁྲུ་གང་མ་གཏོགས་མེད་ཅེས། ཤི་ཚར་ད་ལམ་སང་ཨ་ནི་ལག་པ་ནས་མཚོན་ཆ་ག་རེ་ལག་པ་ག་རེ་ཐེབས་པ་ཡིན་ནའི་དེ་རང་ཁྱེར་བྱས་ནས་ནི་བསད་རེས་བྱེད་ཁ་ཚོད་ཟིན། ཕར་ཚུར་རྒྱག་འགྲོ་རྒྱག་རུ་ཤ་སྟག་འགྲོ་དུས་ཀྱི། དེ་འདྲ་བྱས་བྱས་ནས་མི་ཚེ་སྐྱེལ་དགོས་རེད་བ། ལོ་10་མ་གཏོགས་ཡོད་མེད། བྱས་ཙང་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད། ག་རེ་ཟེར་ན། ཐུང་བ་ལ་ནི་ཐུང་ཚད་མེད་པ། རིང་བ་ལ་ནི་རིང་ཚད་མེད་པ། དེ་འདྲ་མང་པོ་ཅིག་བྱུང་ཡོད་རེད། ངེས་པ་ཡོད་མ་རེད། ལྷག་པར་དུ་ཡང་སྙིགས་དུས་དེ་རིང་སང་ཉིན་དུས་ཚོད་ལ་ངེས་པ་ཡོད་མ་རེད་བ། དེ་རིང་སང་ཉིན་དུས་ཚོད་ལ་ནི་ངེས་པ་མེད་དེ་ག་རེ་ཟེར་ན་དེ་ནི་གསུངས་མི་འདུག་མ་གཏོགས་ལམ་རིམ་ཆེན་མོ་དེ་གསུངས་ཡོད་རེད་བ། སྨན་དང་སྔགས་ལ་སོགས་པ་དེ་ཚོ་ཡང་ནུས་པ་ཆུང་རུ་འགྲོ་གི་རེད། སྔ་མ་ཕན་བསྡད་མཁན་སྨན་དེ་ད་རེས་སང་ཕན་གྱི་མ་རེད། ན་ཚ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ནའི་སྔ་མ་ཡང་སྨན་ཟ་ནས་ཕན་གྱི་ཡོད་པ་དེ་ནི་སྙིགས་མ་ལྔ་ཤིན་ཏུ་བདོ་ཡོང་དུས་སུ་སྨན་གྱི་ནུས་པ་ཉམས་ཚར་རེད། སྨན་གྱི་ནུས་པ་ཉམས་པ་ཡིན་ཙང་ཕན་ཡ་ཡོད་མ་རེད། སྔར་གཟུངས་སྔགས་དེ་ཚོ་བགྲངས་བྱས་ནས་མང་པོ་ཕན་གྱི་ཡོད་རེད་པ། ན་ཚ་ལ་སོགས་པ་དེ་ཚོ་ལ་སྔགས་བཏབ་དུས་སྐབས་ལ་ཕན་གྱི་ཡོད་རེད། ད་རེས་སང་སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་ལ་སྔར་ཕན་གྱི་ཡོད་ཟེར་མཁན་དེ་སྔགས་དེ་བགྲངས་པ་ཡིན་ནའི་ཕན་གྱི་ཡོད་མ་རེད། དེ་སྔགས་དང་སྨན་གྱི་ནུས་པ་ལ་སོགས་པ་ཚང་མ་ཐམས་ཅད་ནི་ཉམས་འགྲོ་ཡས་ཀྱི་དུས་ཚོད་དེ་རེད་ཟེར། མར་ཉམས་འགྲོ་ཡས་དུས་ཚོད་དེ་རེད་ཟེར། ཕན་ཡས་དེ་ཁག་པོ་ཞེ་དྲག་ཡོད་རེད་ཟེར། དེ་འདྲ་ཡིན་ཙང་སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་དེ་འདྲ་ཞིག་ལ་ཡིན་ན་བགེགས་རིགས་1080་དང་ནད་རིགས་404་དང་གདོན་བགེགས་360་ཟེར་རྣམས་དེ་ཚོ་དྲངས་ཏེ་རང་གི་ལུས་ལ་བས་དུས་རྟག་ཏུ་ཤ་འབུ་ཁུ་བ་ནང་བཞིན་བྱས་བྱས་ནས་བསྐོར་ནས་བསྡད་དེ་ཡོད་རེད། སྲོག་དེ་ག་དུས་བཅད་དགོས་བསམ་ས་འདྲ་མི་བྱེད་ན་ག་དུས་ཟ་དགོས་བསམ་ས་འདྲ་མི་བྱེད་ནས་དུས་རྟག་ཏུ། རང་ལ་ཁོ་ཁོ་བར་མ་དང་ཡུལ་གཞན་ནས་ཚུར་འོང་ཡ་དེ་འདྲ་མེད་པར་རང་དང་ལྷན་ཅིག་ཏུ་གནས་བསྡད་ཀྱི་དེ་འདྲ་ཞིག་རེད་པ། རང་དང་ལྷན་ཅིག་ཏུ་ཡོད་བསྡད་ཀྱི་དེ་འདྲ་ཞིག་རེད། དེ་འདྲ་ཡིན་ཙང་ང་རང་ཚོ་ནས་དེ་ཚོ་གི་དཀྱིལ་ལ་བསྡད་དེ་རེད་པ། དེ་ཚོའི་དཀྱིལ་ལ་བསྡད་དེ་དེ་རླུང་ཆེན་པོ་ཞེ་པོ་ཅིག་རྒྱུ་བའི་བར་དེ་འདྲ་ཅིག་སྐྱེས་ནས་མར་མེ་ཅིག་སྤར་ནས་བཞག་པ་ཡིན་ན་མར་མེ་དེ་གསོད་འགྲོ་ཡོད་དོ་ཁོ་བསྡད་འགྲོ་ཡོད་ཧ་གོ་ཡོད་མ་རེད་པ། ཁོ་ལྷགས་པ་ཆེན་པོ་ཞེ་པོ་ཅིག་རྒྱག་གི་རེད་པ། ལྷགས་པ་ཆེན་པོ་ཞེ་པོ་ཅིག་རྒྱག་གི་ཡོད་ཙང་དེ་དཀྱིལ་ལ་མར་མེ་ཅིག་བཞག་ནས་སྒུག་ཐུབ་ཟེར་དེ་དཀའ་ལས་ཁག་པོ་རེད་པ། མར་མེ་དེ་སྣུམ་ཟད་ཟད་ཀྱི་བར་དུ་ཕོ་འབར་འགྲོ་འབར་གྱི་རེད་ཟེར་དེ་ཤོད་ཁག་པོ་རེད་པ། ད་དེ་ནང་བཞིན་བྱས་ནས་ང་རང་ཚོ་དེ་དཀྱིལ་ལ་བསྡད་བསྡད་ཡོད་རེད། འཆི་རྐྱེན་གྱི་དཀྱིལ་ལ་བསྡད་བསྡད་པ་བྱས་བྱས་ནས་བསྡད་ཡོད་རེད། དེ་འདྲ་བསྡད་བསྡད་པ་ཡིན་ཙང་ནི་དེ་ལ་འཆི་གི་མ་རེད་ཟེར་གྱི་གདེང་འཁེལ་རྒྱུ་ནི་ཡོད་མ་རེད། ལྷག་པར་དུ་སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་ལ་ཡིན་ན་ནི་འཆི་རྐྱེན་ཧ་ཅང་མང་བ་དང་གསོན་རྐྱེན་དེ་ཉུང་ཉུང་ཡིན་པ། གསོན་རྐྱེན་དེ་ཉུང་ཉུང་ཅིག་མ་གཏོགས་མེད་པ། གསོན་རྐྱེན་དེ་ཡང་འཆི་རྐྱེན་ལས་མ་འགྱུར་བའི་ཅི་ཡང་མེད་པ། འཆི་རྐྱེན་དེ་ཡིན་ན་ང་རང་ཚོ་ཁང་པ་རྡིབ་པ་ལ་སོགས་པ་དང་རྟ་གིས་གཡུགས་པ་ལ་སོགས་པ་དང་ཟས་མ་འཕྲོད་པ་དང་སྨན་མ་འཕྲོད་པ་དང་ཨ་ནི་རྐུན་མ་ཇག་པ་མཐོང་བ་ལ་སོགས་པ་དང་རྒྱ་མཚོའི་སྟེང་ནས་བྱིང་འགྲོ་བ་ལ་སོགས་པ་དང་ད་རེས་སང་ཉིན་ཡིན་ན་རླངས་འཁོར་གྱིས་མི་ཞེ་དྲག་བསད་ཀྱི་ཡོད་རེད་པ། རླངས་འཁོར་ཟེར་མཁན་དེ་ད་རེས་ང་ཚོ་མོ་ཊ་ཟེར་མཁན་དེ་ནུས་པ་ཡང་ཆེན་པོ་ཞེ་དྲག་རེད། སྔ་མ་ལ་ནི་ཟླ་བ་མང་པོའི་ལམ་ཁ་ལ་ད་རེས་སང་ཉི་མ་གཅིག་ཙམ་གཉིས་ཙམ་ཅིག་གིས་སླེབས་ཀྱི་ཡོད་རེད། ཡིན་ནའི་དེ་ལ་བལྟས་པ་ཅིག་གིས་ཤི་ཡས་དེ་ཡང་སྔ་མ་དང་མི་འདྲ་མང་ཡོད་རེད་པ། སྔ་མ་ལོ་མང་པོའི་འགྲོ་དགོས་མཁན་དེ་ཚོ་ལ་ད་རེས་སང་གནམ་གྲུ་བྱས་ཏེ་ཁོ་ལ་ཉི་མ་རེ་གཉིས་རེ་གིས་སྐྱེལ་བཞག་དགོས་རེད། ཡིན་ནའི་ཁོ་ཡང་དེ་ཙམ་གྱི་བར་ཆད་མང་ཡོད་རེད་པ། དེ་ཚོ་ཚང་མ་ཐམས་ཅད་ནི་འཆི་རྐྱེན། འཆི་རྐྱེན་ཡིན་ན་ཞེ་དྲག་མང་པོ་ཡོད་རེད་པ། ཨ་ནི་གསོན་རྐྱེན་དེ་ག་རེ་རེད་ཟེར་ན་ང་རང་ཚོ་གནས་ཁང་ནང་བསྡད་པ་དང་། ད་ག་ནང་བཞིན་བྱས་ནས་ཟས་ཟ་བ་དང་སྨན་བཅོས་བསྟེན་པ་དང་གོས་བཙལ་བ་ལ་སོགས་པ་དང་། འཕྲོད་བསྟེན་བྱེད་པ་ལ་སོགས་པ་དེ་ཚོ་གང་ག་གསོན་རྐྱེན་རེད་པ། གསོན་རྐྱེན་རེད་དེ་འཆི་རྐྱེན་དང་གསོན་རྐྱེན་བྱས་པ་ཡིན་ན་འཆི་རྐྱེན་དེ་ཧ་ཅང་མང་བ་ཡོད། གསོན་རྐྱེན་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། གསོན་རྐྱེན་ཧ་ཅང་ཉུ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 ང་རེད། ཉུང་ཉུང་དེ་ཡང་སེམས་ཅན་རང་ལ་བདེ་རུ་བྱས་ན་གཏན་འཁེལ་བ་ཅིག་ཡོད་རེད་བྱས་ན་འགྲིག་གི་རེད་དེ་དེ་གཏན་འཁེལ་བ་ཡོད་མ་རེད། དཔེར་ན་ཁང་པ་དེ་རང་གསོ་སྐྱེད་བྱེད་དུས་ཁང་པ་བརྒྱབ་པ་རེད། ཁང་པ་ལོག་ནས་ཤི་བསྡད་མཁན་མང་པོ་ཡོང་གི་འདུག་བ། ཁང་པ་ལོག་ནས་ཤི་བསྡད་མཁན་དེ་གསོ་སྐྱེད་དེ་འཆི་སྐྱེད་ལ་བསྒྱུར་བ་རེད་བ། གསོ་སྐྱེད་ཀྱི་འཆི་སྐྱེད་ལ་བསྒྱུར་བ་རེད། ཟས་ཟ་སྟངས་མ་འདྲ་བྱས་ནས་ནི་ཟས་དུག་ཕོག་བྱས་ནས་ཤི་བསྡད་མཁན་མང་པོ་ཡོད་རེད་བ། དེ་ག་རེ་ཟེར་ན་ཟས་ཟ་ཡ་དེ་རང་གི་ལུས་དེ་གསོ་བའི་ཆེད་དུ། ལུས་དེ་གསོ་བའི་ཆེད་དུ་ནི་ཟས་ཟ་བ་རེད་དེ། ཟས་ཟ་བ་ལ་བརྟེན་ནས་ལུས་གསོ་རྒྱུ་ཕར་ཚུར་བཞག་བྱས་ནས་འཆི་སྐྱེད་ལ་སོང་ནས་རང་གི་སྲོག་བཅད་ཡོད་རེད་བ། སྲོག་བཅད་ཡོད་རེད། སྨན་བཅོས་བྱེད་པ་དེ་ང་རང་ཚོ་ན་ཚ་ཡར་དྲག་ཡའི་ཆེད་དུ་ལུས་བདེ་ཐང་ཡོད་པའི་ཆེད་དུ་སྨན་བཅོས་བྱེད་པ་རེད་བ། ལུས་གསོ་བའི་ཆེད་དུ་རེད་བ། དེ་རེད་དེ་ཡིན་ན་ཡང་སྨན་ཟ་སྟངས་མ་འདྲ་བྱས་ནས་དེ་འདྲ་ཤི་འགྲོ་མཁན་རྫབ་ཏུ་རེད་བ། ད་རེས་སེམས། སྨན་སྤྱོད་ལམ་ནོར་ནས་སྨན་མ་འཕྲོད་བྱས་ནས་ཤི་འགྲོ་མཁན་མང་པོ་ཡོད་རེད། སྨན་པ་གིས་སྨན་ནོར་ནས་བསྟེན་ནས་ཤི་འགྲོ་མཁན་མང་པོ་ཡོད་རེད། ད་རེས་སང་ཉིན་ཁབ་རྒྱག་ཡས་དང་གཤག་བཅོས་བྱེད་ཡས་དང་དེ་འདྲ་མང་པོ་ཞེ་དྲག་བྱེད་དགོས་རེད་བ། ཁོག་པ་གྲི་བརྒྱབ་བྱས་ནས་གཤག་ཡས་དང་ཨ་ནི་ལུས་ལ་ཁབ་བཙུགས་ཡས་དང་ཁྲག་བཙག་ཡས་དང་དེ་འདྲ་མང་པོ་བྱེད་དགོས་རེད་བ། དེ་ཚོ་གང་ག་ཡར་གསོ་བའི་ཆེད་དུ་རེད་དེ། ཁོ་ནི་རྩ་ཉེས་པ་དེ་འདྲ་ལ་ཁེལ་བ་དང་། རང་གི་སྟབས་མ་ལེགས་པ་དེ་འདྲ་བྱུང་སོང་ན་ཁབ་རྒྱག་ཐེངས་རེ་རེ་བརྒྱབ་ནས་ཤི་འགྲོ་མཁན་དེ་འདྲ་ཡོད། མི་ད་སོང་སོ་བཀོག་ནས་ཤི་མཁན་ཞེ་དྲག་འདུག་བ། སོ་བཀོག་ཁ་འགྲོ་ཡ་དེ་ན་ཚ་དེ་ཁྱེར་མ་ཐུབ་ཀྱང་རང་གསོ་བའི་ཆེད་དུ་རང་གི་ལུས་ལ་ཡོད་མཁན་ལུས་ཀྱི་ཆ་ཤས་དེ་ཕར་བཀོག་ཁ་འགྲོ་བ་རེད་བ། ཕར་བཀོག་ཁ་འགྲོ་ཡ་དེ་རང་ན་ཚ་མེད་ཡ་བྱས་ནས་བདེ་ཐང་བྱས་ནས་བསྡད་ཀྱི་ཀྱང་ན་སོང་ས་ན་མི་གསུམ་པ་དེ་ཡོད་དེ་སོ་བཀོག་ཁ་འགྲོ་ནས་ཤི་བསྡད་མཁན་རྫབ་ཏུ་འདུག་བ། སོ་དེ་བཀོག་ཚར་ད་ག་ཤི་བསྡད་མཁན་མང་པོ་ཐོན་གྱི་འདུག་བ། དེ་ག་རེ་རེད་ཟེར་ན་དུས་ཚོད་དེ་འདྲ་ཅིག་ལ་ཁེལ་འོང་དགོས་རེད་བ། དུས་དེ་འདྲ་ཅིག་ལ་ཁེལ་འོང་དགོས་རེད། དེ་འདྲ་ཅིག་བྱས་པ་ཡིན་ཙང་གསོན་སྐྱེས་ཚང་མ་ཐམས་ཅད་འཆི་སྐྱེས་ལ་མ་འགྲོ་ཡ་ཅི་ཡང་མ་རེད། སྤྱིར་ང་རང་ཚོ་འཆི་སྐྱེས་དང་གསོན་སྐྱེས་གཉིས་ཀྱི་ནང་ནས་འཆི་སྐྱེས་མང་བ་རེད། གསོན་སྐྱེས་ཉུང་ངུ་རེད། གསོན་སྐྱེས་ཡང་འཆི་སྐྱེས་ལ་མ་འགྲོ་ཡ་ཅི་ཡང་མ་རེད། དེ་ཡིན་ཙང་ནི་ནམ་འཆི་ལ་ངེས་པ་མེད་པ་རེད། དཔེར་ན་ཆ་བཞག་ཡིན་ན་ང་རང་ཚོ་འཆི་གི་མ་རེད་ཟེར་རྒྱུ་མཚན་ཡང་དག་པ་ཅིག་བཀོད་ཡ་ཡོད་མ་རེད། སང་ཉིན་ཤི་གི་རེད་པས་ཟེར་ན་སང་ཉིན་ཤི་གི་མ་རེད་ཟེར་གི་རེད་བ། དུས་སང་ད་ཚོད་ཤི་གི་རེད་པས་ཟེར་ན་ཤི་གི་མ་རེད་ཟེར་གི་རེད་བ། ང་ཡིན་ན་ཤི་གི་མ་རེད་ཟེར་གི་རེད་བ། མ་ཤི་ཡ་རྒྱུ་མཚན་བཀོད་ཤོག་ཟེར་ན་ང་ནི་ལོ་ཆུང་བ་དེ་ཚོ་གིས་དེ་ཟེར་གི་རེད་བ། ང་ལོ་ཆེན་པོ་མ་རེད། ད་ལྟ་ལོ་ཆུང་ཆུང་རེད། ལས་ཀ་གཞི་ནས་བྱེད་ཀྱི་རེད། ལོ་ཆུང་ཆུང་ཤི་གི་མ་རེད་པས་ཟེར་ན་ལོ་ཆུང་ཆུང་ཤི་མཁན་རྫབ་ཏུ་ཡོད་རེད་བ། རང་ལས་ལོ་ཆུང་དེ་གས་ཤི་མཁན་ལོ་1་རེ་དེ་ཤི་བསྡད་མཁན་མང་པོ་ཡོད། ལོ་2་རེ་དེ་ཤི་མཁན་ཡོད་རེད། ལོ་3་རེ་དེ་ཤི་མཁན་ཡོད་རེད། འགའ་ཤས་འགའ་ཤས་མ་སྐྱེས་ཀྱི་མ་རག་གོ་ཨ་མ་ཁོག་པ་ཁོ་རང་ནང་ཤི་བསྡད་མཁན་རྫབ་ཏུ་ཡོད་རེད། ཨ་མ་ཁོག་པ་ནང་ཕྱི་ལོགས་གཤག་བཅོས་བྱས་ནས་རོ་བཏོན་དགོས་མཁན་དེ་འདྲ་མང་པོ་ཡོད་རེད། དེ་ལོ་ཆུང་ཆུང་རེད་བ་གོ། སྐྱེས་མ་ཐག་པ་ལམ་སང་ཤི་འགྲོ་མཁན་དེ་འདྲ་འདུག་བ། འགའ་ཤས་འགའ་ཤས་གོམ་པ་སྤོ་ཐུབ་དེ་ཤི་འགྲོ་མཁན་དེ་འདྲ་ཡང་མང་པོ་ཞིག་འདུག་བ། ཕ་མ་གིས་ཕྲུ་གུ་གི་རྗེས་འཇུག་བྱེད་དགོས་མཁན་དེ་འདྲ་མང་པོ་འདུག་བ། ཕ་མ་རྗེས་ལ་ལུས། ཕྲུ་གུ་དབང་ལ་ཤི་བྱས་ནས་ཕ་མ་ཕྲུ་གུ་གི་གཡོག་རྩ་བྱེད་དགོས་མཁན། བདུན་ཚིགས་ལ་སོགས་པ་དེ་ཚོ་གཏོང་དགོས་མཁན་ད་རེས་སང་མིག་མཐོང་དང་མཐོང་བཞིན་པ་དེ་འདྲ་རེད་བ། དེ་ཡིན་ཙང་ལོ་ཆུང་ཆུང་རེད་ཟེར་ན་དེ་ངེས་པ་ཡོད་མ་རེད། དེ་ཏག་ཏག་ནོར་མ་གཏོགས་ཏག་ཡང་ཏག་ཆོད་ནི་མ་རེད། ཡང་ན་ནི་ང་ནད་མི་འདུག་ཤི་གི་མ་རེད་ཟེར། ང་ན་ད་ལུས་ཐང་པོ་ཞེ་དྲག་འདུག་ལྟོ་ཡ་ཞེ་དྲག་ཟ་ཐུབ་ཀྱི་འདུག་ནད་ངན་པ་དེ་འདྲ་ནི་ག་གེ་མི་འདུག་སེམས་ཡང་སྐྱིད་པོ་འདུག་ཟེར་ན་དེ་ཚོའི་རྒྱུ་མཚན་ཏག་ནོར་རེད། ལུས་ཐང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 ་དེ་ཚོ་འགྲོ་གི་འགྲོ་གི་ལ་ཤི་བསྡད་ཀྱི། ཁ་ཤས་ཁ་ཤས་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཤིང་བཟོ་བ་དེ་ཚོ་སོག་ལེ་བ་གི་བ་གི་སོག་ལེ་ལག་པ་ཟེར་ཟེར་བ་ཅིག་ཤི་འགྲོ་གི་འདུག་དེ་འདྲ་ཤི་བསྡད་ཀྱི་དེ་ཚོ་དངོས་གནས་དྲང་གནས་ལུས་ཐང་ཐག་ཆོད་རེད་མ་གཏོགས་ལུས་ལ་ནད་ཡང་ཁྱོན་ནས་ཡོད་མ་རེད། ཁ་ཤས་ཁ་ཤས་ཟས་ཟ་གི་ཟ་གི་ལ་ཟས་འཕྲོ་བཞག་བྱས་ནས་ཤི་འགྲོ་གི་འདུག་ཟ་ཡ། འགའ་ཤས་ལྕགས་བཟོ་མཁན་དེ་ཚོ་ལྕགས་རྡུང་བྱས་ནས་ཐོ་བ་ལག་པ་འཛིན་བྱས་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད་བ། འགའ་ཤས་རྡོ་གཤག་ག་འགྲོ་བྱས་ནས་རྡོ་དེ་གཤག་ཚར་སོང་ན་ཐོ་བ་ཚུར་ལེན་གྱི་མ་རག་གོ་ནས་ཤི་བསྡད་མཁན་རྫབ་ཏུ་འདུག་བ། ད་རེས་རྡོ་ཞེ་དྲག་གཤག་གོ་རེད། དེ་འདྲ་ཤི་བསྡད་མཁན་མང་པོ་ཞིག་ཡོང་གི་འདུག་བ། བྱས་ཙང་རང་ལུས་ཐང་ཐང་རེད། ང་ཤི་གི་མ་རེད། ནད་མི་འདུག་ཟེར་ན་དེ་ཡང་ཏག་ཏག་ནོར་མ་གཏོགས་ཏག་ཡང་ཏག་ཏག་མ་རེད་བ། ཏག་ཡང་ཏག་སྐྱེ་དགོས་ཡོད་མ་རེད་བ། ལུས་ལ་ནད་མི་འདུག་ཟེར་ན་ཏག་ཡང་ཏག་མ་རེད། ང་ལོ་ཆུང་ཆུང་ཡིན་ཟེར་ན་ཏག་ཡང་ཏག་མ་རེད། ཡང་ན་ནི་ང་ཆ་རྐྱེན་འཛོམས་པོ་ཞེ་དྲག་ཡོད། ན་སོང་ན་སྨན་ཁང་བསྟེན་ཆོག་གི་རེད། ང་ལ་དངུལ་སྟེར་ཡས་ཞེ་དྲག་ཡོད། སྨན་ཡིན་ནའི་སྨན་ཡག་པོ་ཞེ་དྲག་ཡོད་རེད། དེ་ཟར་ད་ག་དྲག་ཐུབ་ཡས་ཀྱི་སྨན་མང་པོ་ཅིག་ད་རེས་སང་བཟོ་གི་རེད་བ། སྨན་ན་ཚ་རེ་ལ་སྨན་རེ་རེ་བཏང་བྱས་ནས་པས་ཀ་ཐེ་ཀ་ཐེ་ལ་ཡར་དྲག་ཐུབ་ཡས་ཀྱི་སྨན་དེ་འདྲ་ཡོད་རེད་བ། ཡོད་རེད་དེ། ཡིན་ནའི་དེ་འདྲ་ཕན་རྒྱུ་ཡོད་པ་ཡིན་ན་རྒྱུན་ལྡན་གྱི་སྨན་དེ་ཚོ་ཅིས་མ་ཤེས་ཀྱི་ལས་དགོས་ཀྱི་རེད་བ། རྒྱུན་ལྡན་གྱི་སྨན་དེ་མ་ཤེས་བྱས་མི་དབུལ་པོ་དེ་ཚོ་ཟ་རྒྱུ་མེད་མཁན་འཐུང་རྒྱུ་མེད་མཁན་རྒྱུ་མེད་མཁན་དེ་ཚོ་ཤི་དགོས་ཀྱི་རེད་དེ། ལམ་ཁ་དཀྱིལ་ལ་སྤྲང་པོ་གོན་རྒྱུ་མེད་མཁན་ཟ་ཡ་མེད་མཁན་དེ་ཚོ་ལོ་མང་པོ་ཞེ་པོ་ཅིག་བསྡད་བྱས་ནས། ཡོད་པའི་དཔལ་འབྱོར་ཞེ་དྲག་ཡོད་མཁན་རྒྱུན་ལྡན་གྱི་སྨན་དེ་ཚོ་བས་ནས་ཤི་བྱས་ནས་ཅ་ལག་བགོ་བཤའ་རྒྱག་དགོས་མཁན་དེ་འདྲ་ཞེ་དྲག་འདུག་བ། རང་གི་ཅ་ལག་དེ་ཚོ་ཕྱོགས་བཞི་མཚམས་བརྒྱད་ལ་བས་འཐོར་བྱས་ནས་འགྲོ་དགོས་མཁན་མང་པོ་ཡོང་གི་འདུག་བ། ཆ་རྐྱེན་འཛོམས་མ་བྱུང་ལ་ངེས་པ་ཡོད་མ་རེད་བ། གལ་སྲིད་ཆ་རྐྱེན་འཛོམས་ནས་ནི་མ་ཤི་ལོན་གྱི་ཡོད་ན་ཡོད་ཀྱི། སེམས་ཅན་དེ་ཚོ་ཁྱོན་ནས་ཤི་ཡི་མ་རེད་བ། རྟག་པ་ལ་གནས་དགོས་ཀྱི་རེད། དེ་ཚོ་བས་ཤི་ཡ་མེད་པ་ལོ་སྟོང་ཕྲག་ནས་སྟོང་ཕྲག་གནས་ཡས་ཀྱི་ནུས་པ་ཡོད་རེད་བ། ཁོ་རང་ཚོ་ལ་ག་རེ་རེད་ཟེར་ན་དཔལ་འབྱོར་ཆ་ནས་མ་ཤི་བཟོ་ཐུབ་ཀྱི་ཡོད་ན་དཔལ་འབྱོར་དེ་འདྲ་གཏོང་ཡ་ཡོད་རེད་བ། ཨ་ནི་ཐབས་བྱེད་ཡ་ཡིན་ནའི་འདྲ་མི་འདྲ་མང་པོ་ཡོད་རེད། འདི་ཚོ་གི་ཕན་གྱི་ཡོད་མ་རེད་བ། ཁོ་དབང་ཆེན་པོ་ཡོད་དང་ཡོད་བཞིན་པའི་སྒོ་ནས་ནི་ཤི་འགྲོ་གི་འདུག་བ། གཟའ་འཆི་བ་ཟེར་ཡིན་དེ་གཤིན་རྗེ་འཆི་བདག་རྒྱལ་པོ་ཟེར་ཡིན་དེ་མགོ་ནས་གཞུག་བར་དུ་སུ་གང་ཅིག་ལ་མི་སེམས་གཏོང་ཡ་ཅི་ཡང་མ་རེད། ལོ་ཆེན་པོ་ཡིན་ཟེར་ན་མི་སེམས་གཏོང་གི་མ་རེད། ལོ་ཆུང་ཆུང་ཡིན་ཟེར་ན་མི་སེམས་གཏོང་གི་མ་རེད། ཅི་ལས་མི་སེམས།